ད་རྒན་ཚོའི་དོགས་པ་ཡོད་ན་ཁ་ཐུག་གསུངས་ན་འགྲིག་ད། ཚེ་ནི་འདི་དགོས་མ་རེད་ད། ག་ས་ཚེ་ནང་ཆུ་ནི་བྱེད་དགོས་མ་རེད། ཚེ་ང་ཚོ་ཅིག་བཟོ་ཡ་བསྡད་ཡ་དེ་གང་རྒན་ཚོ་ཕན་ཐོགས་ཡ་ཅིག་ཡིན་གྱི་མིན་གྱི་ཕན་ཐོགས་ཡ་ཅིག་བྱ་རུ་བྱས་ན། ང་ཚོ་དེ་ལྟོ་ཆུ་དེ་ལ་ཆགས་ཀྱི་རེད་བ། ཡ་ད། ད་པ་ཚིག་གི་དཔའ་བོ་གཅིག་པའི་བསྙེན་པ་ཟེར་ཚུལ་སྔོན་འགྲོ་གི་འདོན་ཆ་གི་རེ་རུ་བསྙེན་པ་བྱ་ཚུལ་སྔོན་འགྲོ་འདོན་ཆ་ཚུལ་བྱས། ད་དེ་ལ་སྔོན་འགྲོ་དངོས་གཞི་མཇུག་རིམ་པ་གསུམ་ནང་བཞིན། ད་སྔོན་འགྲོ་གི་དེ་ལ་ནི་ངས་ལ་བཅའ་གཞུང་གི་རིམ་པ་དེ་ཅིག་ཞུས་ནས་ར། བཅའ་གཞུང་གི་རིམ་པ་དེ་ལ་ཁ་ཚུར་ཞུས་པ་ནང་བཞིན་རེད། འཇིགས་བྱེད་དེ་ལ་སྙིང་སྲུང་མ་བྱས། སྙིང་གི་བཟོ་ལྟ་བྱས། གཡས་གཡོན་གཉིས་ལ་གཤོག་པ་གཉིས་དེ། དགའ་ཡ་ཆེ་གཤོག་པ་གི་གཡས་གཡོན་ད་ཐར་མ་འདུག་ཕྱིན། ང་ཚོ་པགས་གི་ད་ཟེར་རི་ཟེར་ནས་འདུག་ཕྱིན་མ་མ་མ་བྱས་ནས་ད་གནས་ནས་ལས། ཡི་ཐ་མ་དེ་མི་གའི་འབུ་ཐོ་ཁུར་ནང་ལ་ཡ་བརྫངས་བཞག་ཡོད་རེད། ད་དེ་ཁ་ཚུར་ཞུས་པ་ནང་བཞིན་རེད། རྩ་དེ་ལ་རོ་རྐྱང་གཉིས་དབུ་མ་གསུམ་བྱས་ནས་རྩ་རོ་རྐྱང་གཉིས་དབུ་མའི་ནང་ལ་བསྡུས་པའི་ད་རྟེན་འབྲེལ་ཟེར་ན་མི་འདུག་རྟེན་འབྲེལ་གྱི་མཚོན་བྱེད་རེད་ཟེར་གསུངས་འདུག་དེ་འདྲ་བྱས། གཡས་ངོས་ཞུ་དེར་དེ་ནི། འདི་རེད། ཁ་སང་ཆོས་སྐྱོང་གི་གཏོར་མ་འདི་རེད། ད་སྔོན་འགྲོ་ཆེན་པོ་ཟེར་ན་སྔོན་གྱི་གཏོར་མ་བཏང་རྒྱུ་དེ་ཤི་ཟིན་གྱི་འདི་ཚོ་གཏོར་མ་དེ་ཕུལ་ཡ་དེ་གང་ག་གཏོར་མ་དེ་དུས་སུ་ཕྱིན་ནས་འདི་བྱས་ཡ་དེ་རེད། བཟོ་ལེགས་ཟེར་ན་བཟོ་ལེགས་བཞག་དགོས་པ་རེད། གཡོན་ངོས་ཕྱོགས་དེ་རང་ལས་བཞི་གི་གཏོར་མ་རེད། ཆོས་རྒྱལ། ད་ཚེས་པ་9་29་ཚེས་པ་19་གང་ཡིན་དེ་དེ་ནི་གྲོ་ཆུ་མ་ཕུལ་དགོས་ཟེར་ན་ཆོས་རྒྱལ་ཕྱི་དྲོ་ཅིག་བཤད་ཀྱི་ཡོད་ར། དེ་ཆོས་རྒྱལ་བཤད་ས་ཟེར་ན་མི་འདུག་ད་དེ་ལ། གཏོར་མ་ཕུལ་ཡིན་ཟེར་ན་མི་འདུག་ད་དེ་བྱས། ཨ་ནི་དེ་ལ་གཏོར་ཟོར་དེ་ལ་གང་མང་མང་རྒྱག་དགོས་པ་རེད། ལྕགས་རི་ནང་ལོགས། ཨ་ནི་དེ་ལ་ལྕགས་རི་དེ་ལ་ཡང་གཏོར་ཟོར་གྱི་ཡང་རྩིས་ནས་བཟོ་དགོས་པ་རེད། ད་དེ་ཚོ་ཤིང་ནས་ཀྱི་བཟོ་དགོས་པ་རེད། པགས་ཀྱི་ད་ལས་ལས་བཟོ་ནས་བཟོ་དགོས་པ་རེད། ད་དེ་བྱས་པ་ཞིག་ལ་མི་འདུག་དེ་འདྲ་བྱས། ཨ་ནི་གཏོར་མ་དེ་ལ་དམར་པོ་བྱས། ཨ་ནི་མེ་རི་དཀར་རྒྱན་དེ་ལ་ད་རྩེ་རྗེ་གྲོང་ཁྱེར་ད་གང་བྱེད་བྱེད་རྒྱག་ཆོག་གི་ཡོད་རེད། ཡང་ཚོན་ཁྲ་དེ་འདྲ་བཏང་ཡོད་ན་གྲྭ་ཚང་གི་ཆ་ཤས་ཡོད་མ་རེད། ཡང་ཕྱི་ལོགས་ལ་དེ་འདྲའི་ལ་དགོན་སྡེ་ཁག་ཁ་ཤས་ཀྱི་དེར་ཚོན་ཁྲ་བཏང་བསྡད་ཡ་ན་ད་དེ་འདྲ་ཡོང་གི་འདུག་བ། གྲྭ་ཚང་གི་དེ་ཡོད་མ་རེད་དེ། འཇིགས་བྱེད་དེ་ལ་དཀར་པོ་བྱས། རྩེ་རྗེ་གྲོང་ཁྱེར་བྱས། ཨ་ནི་ཆུ་རིས་དེ་བསྟན་ན་འགྲིག་རེད། དེ་མེ་ཏོག་རྒྱག་ཡ་དང་དེ་ཚོ་བཟོ་ཆོག་ར་དེ་བྱས། ཨ་ནི་མགོ་ལ། གཏོར་མའི་རྩེ་ལ་ད་ལྟ་དེ་མེ་རི་དེ་བརྒྱན་དགོས་ཡོད་རེད། ད་དེ་རིང་ང་ཚོ་དེ་གཏོར་རྒྱག་གི་དེ་དེ་ཕྱི་ལོ་སྔ་སོར་བྱས་པ་ནང་བཞིན་བྱས་མགོ་ལ་མེ་རི་བརྒྱན་དགོས་ར། དེ་བྱས་ཨ་ནི་བདག་མདུན་གཉིས་ཀྱི་ཁྱད་པར་ཞལ་ཟས་གཉིས་བཞེངས་དགོས་ར། ཞལ་ཟས་གཉིས་དེ་ཞལ་ཟས་རྒྱ་མཚོ་མ་ཟེར་ཡོད་ར། རྒྱ་མཚོ་མ་གཉིས་བཞེངས། དེ་གཉིས་དེ་དཀར་པོ་རེད། ཨ་ནི་བདག་མདུན་སྒྲིག་སྟངས་དེ་ཁ་ཚུར་ཞུས་པ་ནང་བཞིན་ཅིག་རེད། བདག་བསྐྱེད་དཔེར་ན་ཅོག་ཙེ་དེ་ལེ་ལེ་གཅིག་སྒང་ལ་བྲིས་ཡ་ན་མདུན་དེ་ལ་བདག་བསྐྱེད་བྲིས། ལག་པ་གཡས་པ་ཞོར་ནས་ཚུར་བྲིས་ཡ་བྱེད། ཨ་གང་པང་དེ་འགན་དེ་པུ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 ་ཨ་ལོ་ཀེ་ནེའུ་དེ་ཟེར་བ་རེད། འགན་དེ་ཟེར་དེ་ལ་སྤྱིར་བཏང་ཆུ་གསུམ་ཆུ་གསུམ་ཡི་གེ་ན་ཆུ་གསུམ་བྲིས་དེ་བསྡད་ཅིག་ཡོང་གི་འདུག་སྟེ། དེ་ནམ་རྒྱུན་ལབ་སྟངས་བྱས་པ་ཡིན་ན། འགན་དེ་སྔོན་འགྲོ་གི་ཆུ་གཉིས་གཉིས་ཞེས་ཚར་གཅིག་ཟེར། འགན་དེ་སྔོན་འགྲོ་དེ་ཨ་གང་པང་དེ་འདོན་ཡོང་དུས་ན་ཨ་གང་པང་དེ་འགན་དེ་ཟེར་འདོན་གི་ཡོད་ན་ཅི་ཟེར། བྱས་ཙང་། ལག་པ་གཡས་པ་ཞོར་ནས་ཚུར་བྲིས། ད་དེ་ནས་རྒྱབ་ལོགས་དེ་ལ་རྒྱབ་ད་མདུན་རྒྱབ་ཅིག་བྲིས་པ་ཡིན་ན་རྒྱབ་ལོགས་དེ་ལ་མདུན་བསྐྱེད་བྲིས་དགོས་པ་རེད། ད་མདུན་བསྐྱེད། སྤྱིར་བཏང་དཔའ་བོ་གཅིག་པ་དེ་ད་བདག་མདུན་ངོ་བོ་གཅིག་འཇུག་པ་གཅིག་ཡིན་ཟེར་ན་མདུན་བསྐྱེད་དམིགས་བསལ་གང་ཡང་ཡོད་མ་རེད། ད་མདུན་བསྐྱེད་བྱས་པ་དེ་ལ་ན་འབྲི་སྟངས་གཅིག་པ་རེད། ཨ་གང་པང་དེ་འགན་དེ་ཟེར་ནས་ཆུ་གསུམ་གཅིག་བྲིས། པུ་པུ་དུ་རུ་ཨ་ལོ་ཀེ་ནེའུ་དེ་ཟེར་ནས་ད་ཞལ་ཟས་རྒྱ་མཚོ་མ་དཀར་པོ་ཞིག་བྱས། ད་མདུན་བསྐྱེད་འབྲི་སྟངས་བྱས་ན་དེ་འདྲ་རེད། ད་འདུག་སེ་བྱས་ནས། ཁོ་ཚོ་ཆ་གཅིག་གཅིག་བསྒྲིགས་པ་ན་ཞལ་ཟས་གཉིས་ཀ་གཅིག་མ་ལ་ཁེལ་གྱི་ཡོད་རེད། ཨ་ནི་ཕ་གི་ནས་ཨ་གང་པང་དེ་འགན་དེ་པུ་པུ་དུ་པུ་ཟེར་ནས་བྲིས་ཡ་ཅིག་འདི་ཚུར་བཤད་ནས་འདུ་བྱེད་ཀྱི་ཨ་གང་པང་དེ་འགན་དེ་ཟེར་ནས་བྲིས་ཡ་ཅིག་ད་དེ་ནང་ལ་གཏོར་མ་ཁོ་རང་གཡས་གཡོན་གཉིས་ལ་ད་ཅིག་གཏོར་ཟོར་ད་ཡང་བསྐྱར་ཡང་བསྐྱར་ང་ཚོས་གཏོར་མ་བཞེངས་དེ་ནི་བྱས་ཁག་པོ་ཡོད་རེད་བ། དེ་འཇིགས་བྱེད་ཁོ་རང་གི་མར་གི་ད། པར་དང་མར་འདྲེ་འདྲེ་དང་ཆུ་ཆུ་ཅེས་བླུགས་ཡོད་མ་རེད། འདུག་སེ་བྱས་ནས་མར་གི་དེ་བཞེངས་བྱས་ད་ལོ་ཏོག་ཟོར་གྱི་རེད། ཁོ་ད་ཟླ་བ་གཉིས་གསུམ་བཞག་དགོས་ཀྱི་ཡོད་རེད། ཆུ་དེ་མ་འགྲོ་ན་མ་ཁོ་རང་གི་བཞེངས་ཐུབ་ན་ཁོ་དེ་ལྟད་མོ་ཡག་པོ་དེ་རེད། རྩ་མ་ཡག་པོ་དེ་རེད། དེ་ནང་དཀར་གསུམ་མངར་གསུམ་གང་ག་བླུགས། དཀར་གསུམ་ཟེར་ན་ཞོ་འོ་མ་མར་གསུམ་དེ་རེད། མངར་གསུམ་ཟེར་ན་སྦྲང་རྩི་བུ་རམ་ཀ་ར་གསུམ་དེ་རེད། དེ་བྱས་དེ་གསུམ་དེ་བླུགས། ཨ་ནི་ད་སྨན་ཤེལ་དེ་འདྲ་བདུད་རྩི་རིལ་བུ་བཏབ་ཟེར་དགོས་རེད། དེ་ཚོ་བླུགས་བྱས་ན་གཏོར་མ་དེ་ཚོ་བཞེངས་ཚར་ནས་ད་གཏོར་ཟོར་དེ་ལ་ཞལ་ཟས་རྒྱག་ཡག་གི་གཏོར་ཟོར་དེ་ལ་དཀར་པོ་བྱས་ནས་ཐ་ལེ་བྱས་ནས་བླུགས། འདུག་སེ་བྱས་ནས་ད་སོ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 ་རེད་བ། དེ་ཚོ་བཏུབ་ནས་བླུགས། ཨ་ནི་དམར་པོ་དེ་ལ་ད་ཡི་གེ་ལ་ཡི་དམ་གཏོར་མ་ཁོ་རང་ལ་ཡང་འདི་གཏོར་ཟོར་རྒྱག་ཡིན་པའི་སྐད་ཆ་བྱས་ནས་གཏོར་མ་ཨ་ནི་གཏོར་ཟོར་དེ་ལ་དམར་པོ་ཞིག་བཞེངས། དེ་འདྲ་ཞིག་བྱས། ཨ་ནི་ད་ནང་ལོགས་ཀྱི་ད་རྒྱུན་གྱི་ད་ཟླ་བ་གཉིས་གསུམ་ཞིག་འགུལ་སྐྱོད་བྱས་ནས་མཚམས་མ་གྲོལ་གྱི་བར་དུ་འགུལ་སྐྱོད་མ་བྱས་པའི་གཏོར་མ་དེ་ད་ད་ག་རང་བྱས། ཨ་ནི་ད་བསྡད་པའི་ཉིན་མོ་འདི་ལ་དཔེར་ན་ང་ཚོ་ཁ་སང་ཞུས་པ་ནང་བཞིན་དགུ་གང་ཡིན་ཅིག་ད་29་འདྲ་བོ་ཅིག་བསྡད་ཀྱི་ཡོད་ན། ཨ་ནི་མཆོད་པ་བཤམས་ཡ་དེ་20་རྗེས་ནས་བཤམས་དགོས་ར། བྱས་ཙང་ད་དེ་ལོ་ཐོ་དེ་དེ་རེད། ཨ་ནི་ཟུར་དུ་ག་རེ་བཤམས་དགོས་པ་རེད་ཟེར། བསྡད་པའི་ཉིན་མོ་དེ་ལ་ཁོ་ཚེས་པ་9་འཁེལ་གྱི་ཡོད་ཟེར་ན་60་མ་གཅིག་བཤམས་དགོས་རེད། དྲག་པོའི་གཏོར་མ་དེ་དམར་པོ་དེ་རེད། 60་མ་གཅིག་བཤམས་དགོས་རེད། ཨ་ནི་བགེགས་གཏོར་གཅིག་བཤམས་དགོས་རེད། ཨ་ནི་གཞི་བདག་གཏོར་མ་གཅིག་བཤམས་དགོས་རེད། ཨ་ནི་མཚམས་གཏོར་བཅས་ཆོག་དེ་ལ་གཏོར་མ་དང་དེ་འདྲ་ཡོད་རེད། ད་ངས་ད་རྒྱུན་ལྡན་ནས་ད་མཚམས་དམ་པོ་ཞེ་པོ་བསྡད་མཁན་རེད་མ་གཏོགས། དེ་ནི་དེ་ག་ས་དེ་མཚམས་གཏོར་བཤད་རྒྱུ་དེ་བྱེད་ཀྱི་ཡོད་མ་རེད། དེ་ཁ་སང་ང་ཚོ་འགོ་བཙུགས་པ་དེ་མཚམས་གཏོར་མ་བཤད་ཀྱི་སྒོ་ནས་ད་དེ་འདྲ་ཅིག་ཞུས་བཞག་ཡོད། ད་དེ་མཚམས་གཏོར་དེ་མ་བྱས་ན་འགྲིག་ས་རེད། ད་རྒྱུན་ལྡན་ནས་ད་དེ་མཚམས་དམ་པོ་ཞུ་ཡ་ལ་དེ་ཟིན་ཡང་ད་ག་རེ་ཟེར་དགོས་རེད། སྐུ་མཉེལ་པོ་ཡོད་རེད་པ། ད་དེ་འདྲས་བྱས་ནས་ད་རྒྱུན་ད་མང་ཆེ་བ་དེ་འདྲས་ཀྱི་ད་མཚམས་དེ་གུ་ཡངས་པོའི་བཟོ་ཅིག་ཅི་ད་མཚམས་ཅིག་བསྡད་པ་དེ་ལ་ཅིག་བསྡད་ནས་ལ་ཡང་བསྐྱར་ཡང་བསྐྱར་བསྡད་དགོས་བསམ་ས་ཅིག་དེ་འདྲས་ཅིག་ང་ཚོ་ལ་ཅིག་དགོས་ཀྱི་རེད་ཟེར་ཚོར་བ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་བསྡད་ནས་ད་དེ་ནས་བཟུང་ཅིག་བསྡད་ཀྱི་མེད་ཟེར་དེ་འདྲས་མ་ཆགས་ཅིག་དགོས་ཀྱི་རེད་གསུང་གི་འདུག་བ། ཡང་ཡང་ཡང་སྤྲོ་བ་ཡོང་བ་ཅིག་དེ་ཆེད་དུ་མཚམས་གཏོར་བཤད་རྒྱུ་བྱས་དེ་ནས་ཁོ་ཡོང་དེ་ལས་ཅིག་ག་རེ་ཟེར་དགོས་རེད། ད་དེ་ལས་ཕར་འགྲོ་ཆོག་གི་མ་རེད། དེ་ནི་བྱེད་ཆོག་གི་མ་རེད་བསམ་བསམ་བྱས་དེ་འདྲས་ཅིག་བློར་མང་པོ་ཆགས་དེ་ནི་ཡང་དེ་འདྲས་ཅིག་རྒས་པ་ཅིག་མི་ཡོང་སྲིད་པ་དེ་འདྲ་རེད་ཅིག་རེད་ཟེར། ད་དེ་འདྲས་ཀྱི་མཚམས་གཏོར་མ་བྱས་ན་འགྲིག་གི་རེད། དེ་མ་བྱས་ན་ཡང་ཆད་པའི་ཉེས་པ་ཡོང་གི་རེད་ཟེར་ནི་ཡོད་མ་རེད། དེ་འདྲས་ཅིག་ཡིན་སོང་ཙང་མཚམས་གཏོར་མ་བྱས་ན་འགྲིག་གི་རེད། དེ་མཆོད་པའི་སྐོར་དེ་དེ་འདྲས་ཅིག་རེད་བ། ཨ་ནི་བཅའ་གཞོང་གི་རིམ་པ་ཟེར་ག་རོ། ད་བཅའ་གཞོང་གི་རིམ་པ་དེ་བྱས། ད་28་ནས་ལ་ང་ཚོ་གནས་ཁང་བྱི་དོར་བྱས་པ་ཟེར། ད་མཚམས་བཞུགས་ས་དེ་ལ་ཁང་པ་དེ་ལ་ད་གཙང་མ་གད་ཕྱིས་བྱས་གད་ཕྱིས་བྱས། ཨ་ནི་ད་སྒྲུབ་པ་པོ་རང་ཉིད་ཁ་ལྷོ་ལ་བལྟས་དགོས་ཟེར་གི་རེད། ལྷོ་ལ་བལྟས་ས་ཡོད་ན་ཁ་ལྷོ་ལ་བལྟས། གལ་སྲིད་ལྷོ་ལ་མེད་པ་ཡིན་ན་ཁོ་ལྷོ་ལ་མོས་ན་འགྲིག་གི་རེད་ཟེར། ཤར་བལྟས་བྱས་ན་འདི་ལྷོ་ཡི་བསམ་པ་བྱས་ན་མོས་པ་བྱས་ན་འགྲིག་གི་རེད་ཟེར། ཡང་ཅིག་ནང་ལོགས་ཀྱི་ཁང་པ་གི་གཡས་གཡོན་གྱི་ཅིག་མཐུན་རྐྱེན་འཛོམས་ཀྱི་ཡོད་ན་ཁོ་ཁ་ལྷོར་བལྟས་ན་སྟབས་བདེ་བོ་ཡོད་ན་ཁ་ལྷོར་བལྟས་བྱས། བཞི་མདོ་གང་ག་གཙང་མ་བྱས་ཚར་ནས་དེ་ནི་རྟེན་བཀྲམ་ཡ་དེ་ལ་ཁ་སང་ཞུས་པ་ནང་བཞིན་འཇིགས་བྱེད་དཔའ་བོ་གཅིག་པའི་གི་ཞལ་ཐང་། ཡང་མིན་ན་དེ་ནི་འབུར་སྐུ་ག་རེ་ཡོད་ན་ད་མ་མཐའ་ཟེར་ན་སྐུ་པར་ཅིག་ཡོད་ན་ལ་རབ་གནས་ཕོག་ཚར་མཁན་གྱི་དེ་འདྲའི་གི་ཞལ་སྐུ་པར་ཅིག་མདུན་ལ་བཤམས། ད་དེ་མདུན་ལ་ད་དེ་ནི་མཆོད་པ་བྲིས་ཡ་ད་གཏོར་མ་ད་དེ་མིག་ཕ་གི་ཟུར་དུ་བཤམས་ས་དེ་ནི་མེད་མིན་ན་དེ་ལ་བཤམས། དེ་ནི་ཚུལ་གང་ག་དེ་ནི་ད་བཅའ་ཕྲེང་དེ་ནི་འདུག་བ། དེ་སང་ང་ཚོ་ཆུ་རྔ་མོང་དང་ཤིང་ཏོག་དང་ཉ་ཕྲེང་དེ་ནི་ཆ་ཕྲེང་དེ་ནི་འདུག་བ། དེ་ནི་ཟུར་དུ་ལོ་ཏོག་བྱས་ནས་བཞག་ན་འགྲིག་གི་ཡོད་རེད། དེ་འདྲ་བྱས། དེ་འདྲ་བྱས། རེད་ད། རྟེན་བཀྲམ་ཡག་དང་དེ་ཚོ་གང་ག་བྱས། ཨ་ནི་གད་སྙིགས་28་ཀྱི་གཙང་མ་བཟོ་བྱ་རྒྱུ་གི་ད་དེ་གད་སྙིགས་གང་ག་ཟུར་དུ་ཅིག་སྤུངས་ནས་མར་ཁྱེར་ཆོག་ཆོག་ཅིག་བཞག་ན་དེ་བཞག་བཞག་ན་འགྲིག་གི་རེད། ཨ་ནི་ད་ཡོ་བྱད་ཀྱི་རིམ་པ་ནང་དེ་ནི་བཅའ་གཞོང་རིམ་པ་དེ་ད་དེ་འདྲ་བྱས། ཡོ་བྱད་རིམ་པ་ནང་ད་མདུན་གྱི་དགོས་ཡ་དེ་ལ་རྡོ་རྗེ་དྲིལ་བུ་ནང་མཆོད་ཀ་པཱ་ལ་ཟེར་ག་རོ་དེ་འདྲ་བྱས། འབྲུ་སྤོས་ཌཱ་མ་རུ་ཨ་ནི་བགྲང་ཕྲེང་ཨ་ནི་ད་དེ་ནས་གྲངས་ཀ་རྒྱག་ཡ་གི་ཅིག་བརྒྱ་རྡོ་དང་སྟོང་རྡོ་དང་ཁྲི་རྡོ་ཟེར་ནས་ང་ཚོ་རྡོ་ཁུ་ནི་ཡོད་ར། ཚོན་ཁྲ་མ་འདྲ་མ་འདྲ་དེ་འདྲ་ཡོད་ར། དེ་འདྲ་བྱས། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་རྡོ་རྗེ་དྲིལ་བུ་བཞག་པ་ཡིན་ན་ལ་མཚམས་གྲོལ་བའི་སྐབས་དེ་ལ་ཐུན་གྲོལ་བའི་སྐབས་དེ་ནི་ཡང་རེད། དེ་ནི་བཀག་ཡ་ཅིག་དགོས་ཀྱི་ཡོད་རེད། ཞེ་པོ་ད་དམ་ཚིག་གི་རྫས་དེ་ཡང་ཞེ་པོ་ཞེ་པོ་ཅིག་ཕྱི་ལ་བཏོན་ཡ་དེ་ནི་བྱས་ཡ། བྱེད་ཆོག་མ་རེད་ཟེར་དེ་འདྲའི་གི་འདུག་ཡ། སོ་སོ་རྒྱུན་ལྡན་གྱི་ཅིག་སྔགས་བསག་ཡ་དང་ད་གྲངས་ཀ་བསག་ཡ་གི་ཕྲེང་བ་དེ་འདྲ་ཅིག་ཟུར་དུ་ཅིག་བཞག་ཨ་ནི་ད་ཐུན་བསྡད་པའི་སྐབས་བསྙེན་པ་བསགས་པའི་གི་བགྲང་ཕྲེང་དེ་ཕ་གི་ཅིག་ཟུར་དུ་ཅིག་བཀག་བྱས་བཞག་དགོས་རེད་ཟེར་དེ་འདྲའི་གི་ཡོད་རེད། ཨ་ནི་དེ་ནི་ཕྲེང་བ་དེ་ལ་ད་རྒྱུ་མང་པོ་བཤད་ཀྱི་ཡོད་རེད། ད་ཞི་རྒྱས་དབང་དྲག་ལས་གང་ག་དེ་བྱེད་ཆོག་ཡ་དེ་བོ་དྷི་ཕྲེང་བ་དེ་རེད། བོ་དྷི་ཕྲེང་བ་དེ་ད་བགྲང་ཕྲེང་གི་གྲངས་ཀ་དེ་108་གསུང་མཁན་འདུག 111་གསུང་མཁན་འདུག་ད་གང་ལྟར་མ་ལྟར་དཔེར་ན་ང་ཚོ་བརྒྱ་སྐོར་གཅིག་ལ་དེ་གི་ག་ཟེར་དགོས་རེད། མི་ཡིན་ལ། 110། བགྲང་ཕྲེང་དེ་110་བཟོས་པ་ཡིན་ན་ཁ་སྐོང་100་ལ་10། 1000་ལ་100། ཁྲི་ལ་1000་ཟེར་ད་བསག་དགོས་ཡོད་ར། ཁ་སྐོང་སྔགས་ཁ་སྐོང་གསོག་དགོས་ཟེར། ད་དེ་དེ་ནང་ཟུར་དུ་ཁ་སྐོང་བསག་མི་དགོས་པ་ཅིག་ཆགས་ཀྱི་རེད་ཟེར། དེ་ཚོ་110་བཟོས་ན་འགྲིག་གི་ཡོད་རེད། འོ་དེ་འདྲའི་ཅིག་རེད་ཅིག་ཕྲེང་བ་དེ། ཨ་ནི་ད་བསྡད་ས་གི་ད་མཚམས་བསྡད་ས་གི་ད་ནི་ཁྲི་དེ་དྲ་མིག་ཅིག་དགོས་ཀྱི་རེད་ཟེར། དྲ་མིག་ཅིག་དགོས་ཡ་དེ་གཙོ་བོ་ད་ཅིག་མཚམས་བསྡད་པའི་སྐབས་ལ་ཅིག་ག་རེ་ཟེར་ད་བྱིང་རྒོད་འགོག་ཡ་ཆེད་དུ་ཅིག་མི་གི་རླུང་རྒྱག་ས་དང་དེ་ནི་ཡང་རྒྱུན་རིང་པོ་བཞུགས་པའི་སྐབས་དེ་ཡང་གདན་དང་དེ་འདྲའི་གི་ཡང་རུལ་བྱས་ནས་ཡང་དེ་ཅིག་གཟུགས་པོ་ལ་སྐྱོན་བྱེད་ཡ་དེ་ད་དེ་འདྲའི་གི་མི་འབྱུང་བའི་ཆེད་དུ་ད་ཁྲི་དེ་ཡིན་གཅིག་མིན་གཅིག་དྲ་མིག་ཅིག་དགོས་ཀྱི་རེད། ཁྲི་དྲ་མིག་ཅིག་དེ་འདྲ་བྱས། ཨ་ནི་དེ་སྒང་ལ་བཞུགས་ཁྲི་སྒང་ལ་ད་ མིང་གི་མགོ་ལ་ཡིན་རྒྱུ་སྣ་ཚོགས་རྡོ་རྗེ་བྲིས་ཤོག་ཟེར་དེ་འདྲ་ཡོད་རེད། ཡིན་ཡིན་ནོ། སྣ་ཚོགས་རྡོ་རྗེ་བྲིས་པ་ཡིན་ན་མཚན་མ་བསྒོམས་པའི་གི་ཉེས་པ་འཇུག་གི་རེད་ཟེར་དེ་འདྲ་ཅིག་བྱས་ནས་དེའི་ཚབ་དེ་ལ་གཡུ་འབྲུག་ནང་སྒོ་ཅིག་གཡུ་འབྲུག་དེ་དཀར་པོ་ཅིག་ཤོག་གུ་ཡང་མིན་ན་ཤོག་གུ་འདྲ་དེ་འདྲ་ཡང་མིན་ན་དེ་འདྲ་ཤིང་ནས་ལ་དེ་འདྲ་ཅིག་གཡུ་འབྲུག་ཅིག་ནང་སྒོ་ཅིག་བྲིས། ཨ་ནི་དེ་དེ་མི་གི་བཞུགས་ཁྲི་དེ་ག་བཞག་ད་དེ་སྒང་ལ་རྩྭ་ཀུ་ཤ་དེ་ལ་དྲི་དང་མི་གཙང་བ་སེལ་བ་དང་ད་དེ་འདྲའི་གི་ཆེད་དེ་ལ་ཕྱོགས་བཞི་རྩེ་མོ་དེ་ཡ་ནང་ལ་ཡ་བལྟས་དགོས་རེད། ཕྱོགས་བཞི་དེ་ནང་ལ་ཡ་མཚམས་བཞི་དེ་གང་ག་ནང་ལ་ཡ་ད་རྩྭ་དུར་བ་དེ་དུར་བ་དེ་ད་དེ་བསྙེན་སྒྲུབ་བྱེད་པ་ལ་ཚེ་རིང་པོ་དང་ད་དེ་འདྲའི་གི་ཚེ་བར་ཆད་མི་ཡོང་བ་ཆེད་དུ་ད་དེ་འདྲའི་གི་རྟེན་འབྲེལ་གྱི་དེ་ནི་ཡོད་ས་རེད། དེ་ག་ཏོག་ཙམ་ཅིག་དྲངས། མེ་ཏོག་ཙམ་པ་ཀ་དང་ད་དེ་འདྲ་ཏོག་ཙམ་ཅིག་དྲངས། དེ་ངོ་དེ་ནི་ད་བཞུགས་གདན་གཅིག་བཏིང་། དེ་ག་ད་དགེ་སློང་དགེ་ཚུལ་སློང་ཡིན་ན་དེ་གདིང་བ་བཏིང་ཡ་ཅང་དེ་མེད་པར་ད་དགེ་བསྙེན་ལ་དེ་འདྲ་ཡིན་ན་ད་གདན་མི་སེར་གུར་གདན་གཞན་དག་ག་རེ་ཁ་གདན་ལ་དེ་འདྲ་བཏིང་དགོས་ན་ཆོག་གི་ཡོད་ས་རེད། དེ་འདྲ་ད་དེ་འོག་ཡོ་བྱད་དང་དེ་གཅིག་གྲ་སྒྲིག་བྱེད་སྟངས་དེ་འདྲ་ཅིག་རེད། ད་ཡིན་ན་བཞུགས་གདན་རྒྱབ་པའི་སྐབས་དེ་ལ་ཡི་གེ་རྒྱབ་དེ་ཡ་ཏོག་ཙམ་མཐོ་པོ་བྱས་མ་ཏོག་ཙམ་སག་སག་ན་ཟེར་ག་རུང་བསྡད་ན་ཁོ་ཡང་ཐུན་བསྡད་པའི་སྐབས་དེ་ལ་མི་དེ་ལ་ཅིག་གཉིད་དང་དེ་འདྲས་མ་ཡོང་གི་ཁྱད་པར་ཡོད་ཟེར། ཏོག་ཙམ་རྒྱབ་དེ་ཡ་ཏོག་ཙམ་མཐོན་པོ་ར་བྱས་བཞུགས་པ་ཡིན་ན་འོ་དེ་འདྲས་བྱས། འོ་ད་དེ་འདྲས་ཅིག་རེད་ཤག་འོ་རེད། འོ་ད་དེ་བར་དུ་དེ་ལ་ག་རེ་བྱས་འདུག་ཟེར། གཙང་མ་བཟོ་བའི་སྐབས་དུ་ད་བྱུང་ན་བ་ཕྱུགས་རིལ་བུ་དང་གྲྭ་ཚང་དེ་གི་ཕྱག་མཛོད་ཁང་དུ་བླུག་ཡ་དང་བ་ཕྱུགས་རིལ་བུ་ཏོག་ཙམ་ཅིག་བླུགས་ཏེ་ནི་དྲི་བཟང་ནང་སྦངས་བྱས་ནས་ཁང་པ་དང་གཙང་མ་གང་ག་སོ་སོ་སོ་ནི་དེ་ནི་དྲི་བཟང་དང་ད་དེ་བ་ཕྱུགས་རིལ་བུ་དེ་གི་གཏོར་བྱས་ནས་ད་དེ་གི་གཙང་མ་བཟོ་ཡི་ཅིག་ད་ང་ཚོ་གཙང་གི་གཙང་མ་བཟོ་སའི་རྫས་ཅིག་རེད་བ། དེ་འདྲས་ཅིག་བྱས། ད་དེ་འདྲས་ཅིག་ཡོ་བྱད་རིམ་པ་དང་བཅའ་ཕྱོགས་ཀྱི་རིམ་པའི་རིགས་ད་དེ་འདྲས་ཅིག་རེད། ད་ཟུར་དུ་ལ་ད་ཅིག་བསྙེན་པ་བསྡད་པའི་སྐབས་དེ་ལ་ཅིག་སོ་སོ་ཞལ་ལག་བཟོ་ས་ཟེར་ན་མི་འདུག་ད་དེ་འདྲས་མཐུན་རྐྱེན་ད་ཅིག་འདི་འདྲས་ཅིག་རེད་བ། བོད་ཀྱི་ད་ཟུར་དུ་གྲ་སྒྲིག་བྱེད་དགོས་དེ་འདྲས་ཅིག་རེད། ད་ཕལ་ཆེར་དེ་འདྲས་ཅིག་རེད་ཤག་ཡོ་བྱད་དང་བཅའ་ཕྱོགས་ཀྱི་རིམ་པ་ད་ཁ་ཚ་དགོས་གཏུགས་ཟེར་ན་མི་འདུག་དེ་ངེས་པར་དུ་དགོས་པ་དེ་དེ་འདྲས་ཅིག་རེད་ཤག་ད་འདས་པའི་དུས་ཚེས་དེ་ནི་ཁ་ཚོན་ཞུ་བ་དེ་རེད། ཚེས་པ་9་ཀྱི་ཁེལ་དགོས་པ་རེད། འཇིགས་བྱེད་དེ་དམིགས་བསལ་ཁོ་རང་ད་དྲག་པོའི་གི་དེ་འདྲའི་རྣམ་པ་ཤར་དེ་ནི་དེ་འདྲ་ཅིག་ཡིན་སོང་ཙང་ཡིན་གཅིག་མིན་གཅིག་ཚེས་པ་9་ཅིག་ཁེལ་ནས་ཡག་པོ་ཡོད་རེད། ད་གལ་སྲིད་བསྙེན་པའི་དུས་ཚེས་དེ་དེ་འདྲའི་དེ་ནི་སྟབས་བདེ་པོ་མེད་པ་ནི་ག་དུས་བསྡད་ན་ཆོག་གི་རེད་ཟེར་གྱི་ད་དེ་འདྲ་ཞིག་དུས་ཀྱི་ད་དེ་འདྲ་ཅིག་ད་འདས་པའི་དུས་ཚེས་ཟེར་ན་ཚེས་པ་དེ་དེ་འདྲ་ཞིག་ད་ཡང་འདས་དུས་ཚེས་དེ་དཔེར་ན་29་ལ་བསྡད་ཀྱི་ཡོད་ན། 29་གི་ད་ཕྱི་དྲོ་ཆུ་ཚོད་རྩིས་བྱས་པ་ཡིན་ན་ཆུ་ཚོད་4་དང་ཕྱེད་ཀ་གྲྭ་ཚང་ཞལ་ལག་དུས་ཕྱི་དྲོ་4་དང་ཕྱེད་ཀ་ཞལ་ལག་མཆོད་ཚར་ནས་ཨ་ནི་ཆུ་ཚོད་5་པ་ཡས་མས་དེ་ནས་ཅིག་ཨ་ནི་བགེགས་གཏོར་བཏང་ཡས་དེ་འགོ་ཚུགས་བཞག་ན་འགྲིག་གི་མ་རེད། བགེགས་གཏོར་དེ་བཏང་རོགས་གྱིས། ད་ཁ་ཚོན་ཞུ་བ་མི་གཉིས་ཡིན་ན་གཅིག་གིས་བགེགས་གཏོར་སྔོན་ལ་བཏང་། དེ་བགེགས་གཏོར་ཚར་ནས་ཡང་གཅིག་དེ་ལ་རོགས་པ་བྱས་ནས་བགེགས་གཏོར་དེ་ཕར་བཏང་། བགེགས་གཏོར་སོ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 ་བཏང་ཚར་སོང་དེ་ནས་སོ་སོ་སྒྲུབ་ཁང་ནང་ཞུགས་བྱས་ན་དེ་ནས་མ་བགེགས་གཏོར་ཚར་ནས་ད་དེ་ནས་མ་གདན་ཞལ་ལག་ཏུ་ད་ག་ས་གཏོར་མ་ཞལ་ལག་གཞི་བདག་གཏོར་མ་དང་ད་གི་གཞི་བདག་གཏོར་མ་དེ་ཆད་མེད་ན་བཅའ་ཤོང་གཞི་བདག་གཏོར་མ་ཅིག་བཤམས་དགོས་རེད། ད་དེ་བསྡད་པའི་ཉིན་མོ་དེ་མ་གཏོགས་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་ནི་འོ་ད་དེ་འདྲ་ཅིག་རེད་ཤག་དེའི་དུས་ཚོད་དེ་དེ་འདྲའི་ཚེས་པ་9། ད་ཐུན་བསྡད་ཡ་དེ་ལ་ཁ་ཚོན་ཞུ་ཡིན། ཐུན་བཞི། དང་པོ་གཉིས་ནས་ཐུན་བཞི་ད་སྐྱོང་གི་ཡོད་རེད། ད་བསྡད་པའི་ཉིན་མོ་དེ་བརྩི་གི་ཡོད་མ་རེད། ཐུན་དངོས་གཞི་དེ་བརྩི་གི་ཡོད་མ་རེད། དེ་ནས་29་ལ་ཕར་བསྡད་པ་ཡིན་ཙང་ད་གནམ་གང་ཞོགས་ཀའི་ཞོགས་ཐུན་དང་པོ་ནས་ནི་དེ་ནས་དངོས་གཞི་དེ་བརྩི་གི་ཡོད་རེད། ད་བྱས་ཙང་ཁ་ཚོན་ཞུ་བ་ནི་ཐུན་དང་པོ་གཉིས་ནས་ཐུན་བཞི་རེ་བཞི་རེ་བཏང་ཡ་འཆར་གཞི་དང་གང་ག་དུས་ཚོད་དང་གང་ག་རན་པ་ཡོད་ན་ཐུན་བཞི་ད་མི་གི་སྦྱིན་སྲེག་མ་ཕུལ་གྱི་བར་དུ་ཐུན་བཞི་རེ་བཞི་རེ་སྐྱོང་དགོས་པ་རེད། ད་གལ་སྲིད་ཡང་དེ་བར་རེ་ཕྱག་དཔེ་ཁྲིད་ཡ་དང་ཡང་སོ་སོ་གྲྭ་ཚང་དང་དེ་འདྲའི་གི་ལས་ཀ་དང་སྐོར་ཁོམ་གོ་དེ་འདྲའི་རེད་པ་ཡོད་ན་ཡང་ཐུན་གཉིས་རེ་བྱས། ཞོགས་ཀས་གཅིག་དང་དགོང་དག་བྱས། དེ་བར་པའི་གི་ཐེངས་གཉིས་དེ་ལ་ཡང་སོ་སོ་དཔེ་ཆ་ཁྲིད་ཡ་དང་ད་དེ་འདྲའི་ཕྱག་ལས་བྱེད་ཡ་འགྲིག་གི་མ་རེད། ཡང་ཐུན་གསུམ་བྱས་ནས་ཐུན་མཐའ་མ་དེ་ལ་ཐུན་གཅིག་བརྩིས་ནས་ཐུན་བཞི་བརྩིས་ནས་ཐུན་མཐའ་མ་དེ་ལ་ཡང་སོ་སོ་ཞལ་འདོན་ཁ་འདོན་གནང་ཡ་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་དེ་འདྲའི་བྱས་ན་འགྲིག་ད་གང་ལྟར་མ་ལྟར་ཐུན་གཅིག་དང་པོ་གཉིས་ནས་ཐུན་བཞི་བཏང་། གཞུག་གུ་ནས་ཐུན་གཉིས་བཏང་གི་དུས་ཚོད་འདུག་ནས་ཐུན་གསུམ་བཏང་གི་དུས་ཚོད་ཡོད་པ་ཡིན་ན་རྒྱས་པ་བྱུང་ན་ཐུན་བཞི་བཏང་གི་ཚེ་དེ་འདྲའི་ཆོག་གི་ཡོད་མ་རེད། དང་པོ་གཉིས་ནས་ཐུན་ག་རེ་བཏང་ན་བཏང་རང་བྱེད། ཡང་རེད། གལ་སྲིད་དང་པོ་གཉིས་ནས་ཐུན་གཉིས་བཏང་ད་དེ་གཞུག་གུ་ཐུན་བཞི་བཏང་གི་ཟེར་འགྲོ་ན་དེ་ཆོག་གི་ཡོད་ཀྱི་རེད། ཆོག་གི་ཡོད་ས་རེད། ད་དེ་ད་མ་བཅར་འགྲིག་གི་མེད་པའི་བཟོ་ཅིག་དེ་འདྲ་ཅིག་གསུང་གི་འདུག་ད་དེ་འདྲ་ཅིག་རེད་ཤག་ཐུན་དེ་བཏང་དེ་ཐུན་བཞི་བྱུང་ན་དེ་བྱེད། དེ་ནས་ད་དེ་ནས་ཁ་སང་མགོ་ནས་མ་བཅའ་ཕྱོགས་ཀྱི་རིམ་པ་དེ་དེ་གི་དེ་རྩིས་ཤིག་ཡིན་པ་བྱེད་དོ། ད་སྔོན་འགྲོ་གི་ད་འདོན་པ་འདོན་སྟངས་བྱེད་དོ། ད་དེ་ཤོག་གུ་8པ་དེ་རེད་དོ། ཤོག་གུ་8པ་དེ་རེད་ཤག་ཤོག་གུ་8པ་དེ་ལ་ད་ཐུན་གྲོལ་བླ་མའི་རྣལ་འབྱོར། ད་དགོང་དག་དེ་འཁེལ་གི་ཡོད་ཟེར་དོ། ཐུན་གྲོལ་བླ་མའི་རྣལ་འབྱོར་ཅིག་གསུངས་རོ། ཐུན་གྲོལ་བླ་མའི་རྣལ་འབྱོར་དེ་ཚར་ནས་ལ་དེ་ནི་དགའ་ལྡན་ལྷ་བརྒྱ་མ་དགོས། དེ་ཅིག་གསུངས། དམིགས་བརྩེ་མ་དེ་དེ་ཟེར་ས། དེ་ཚར་ནས་ལ་དེ་ནི་ཡོན་ཏན་གཞིར་གྱུར་མ་དེ་མོ་ནི་ལམ་རིམ་ཤར་སྒོམ་ཅིག་གནང་། དེ་ཚར་ནས་ལ་དེ་ནི་སྐད་ཅིག་གྲོང་ཁྱེར། རང་ཉིད་སྐད་ཅིག་གིས་སྦས། ད་རྡོ་རྗེ་དྲིལ་བུ་བཞག་སྟངས་དེ་ཅིག་ཁ་སང་ཅིག་ཞུས་ཡོད། གསང་བ་འདུས་པ་དང་འཇིགས་བྱེད་གཉིས་ཀ་ལ་ནང་མཆོད་ཀ་པཱ་ལ་དེ་སོ་སོའི་ལག་པ་གཡོན་མ་ཤོར་ད་ཏག་ཏག་འཁེལ་གྱི་ཡོད་རེད། ཁ་ཐུག་འཁེལ་གྱི་ཡོད་རེད། ཁ་ཕར་དེ་དཔྲལ་བ་དེ་སོ་སོ་མདུན་ལ་ཚུར་བལྟས་པར་ཕར་དེ་རེད། ད་ཚུར་བལྟས། ཚུར་བལྟས་དེ་འདི་པར་རིས་དེ་ལ་རྡོ་རྗེ་བཞག་དྲིལ་བུ་བཞག་ཨ་ནི་སྦྲགས་མ་རེ་བཞག་ཨ་ནི་བོད་ཀྱི་འབྲུ་པོ་དེ་ནས་བཞག་རེད་བ། དེ་འདྲ་ཞིག་བཞག་སྟངས་དེ་འདྲ་ཅིག་རེད། བཞག་སྟངས་དེ་འདྲ་ཅིག་རེད། ད་རྡོ་རྗེ་དྲིལ་བུ་ཚུར་བཞེས་པའི་སྐབས་ཡིན་ན་རེད། རྡོ་རྗེ་དྲིལ་བུ་འདུག་སེ་བཞག་ཡོད་དུས་ལ་ལག་པ་གཅིག་ལེན་པ་མ་གཏོགས་ལག་པ་གཉིས་ཀ་བེད་སྤྱོད་བཏང་ནས་འདུག་སེ་ལེན་ཆོག་གི་མེད་ཡིན་པ་ན། དེ་ཡང་བྱས་ཙང་ད་ཅི་གླེང་གཞི་སྐོར་ད་ཅི་ཚེ་འདས་སྐོར་ཞུ་དགོས་ཆེ་མི་འདུག་ལེན་པའི་སྐབས་དུ་ལག་པ་གཡས་པ་གི་རྡོ་རྗེ་དེ་ཚུར་ལེན། དྲིལ་བུ་ཚུར་ལེན་ནས་འདུག་སེ་གཡོན་མ་ལ་ཚུར་སྤྲད་བཞག་རྒྱུ་རེད་ད། བྱས་ཙང་ད་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་ཞབས་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པའི་སྐུ་བཞེངས་པར་གྱུར་ཟེར་སྐད་ཅིག་གྲོང་ཁྱེར་དཀའ་ཐུབ་ལ། དེ་འདས་ཨ་དུ་འདུག་སེ་ཚུར་ལེན། ཚུར་ལེན། ཨ་ནི། ད་རང་། ད་ལྟའི་བར་ལས་བུམ་ཟེར་ད་བུམ་པ་སྒྲུབ་པའི་དེ་ཚོ་མི་དགོས་པ་བྱས། ད་ནང་མཆོད་བྱིན་རླབས་ཁོ་རང་དེ་དགོས་མི་འདུག་བ། ནང་མཆོད་བྱིན་རླབས་ཟེར་ནས་དབང་ཧྲིལ་རི་བོ་འདྲ་བཏང་ནས་ནང་ཁོང་པའི་ཟེར་གི་རེད། ནང་མཆོད་ཀ་པཱ་ལ་དེ་ཁ་ཤས་པ་བྱས་ནས་བཞག་བཞག་ཕྱིར་ཁ་ཤས་ཀ་དེ་ཚོ་བྱས་འདུག་བཞག་དེ་བྱིན་རླབས་ལ་སྦྱར་བྱས། ད་དེ་བྱས་ཙང་ནང་མཆོད་ཀ་པཱ་ལ་དང་ནང་མཆོད་ཀྱི་ད་བཟོ་ལྟ་ག་འདྲ་ཅིག་དགོས་དགོས་མེད་ཤེས་ཟེར། ད་སོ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 ་གི་མཚམས་བསྙེན་སྒྲུབ་བྱེད་དུས་ཡང་ཆ་ཚང་ཅིག་དགོས་ཀྱི་ཡོད་ཟེར་ཙང་ད། མི་ལ་ད་ག་ར་དུ་སུ་མངགས་ཀྱི་ཡིན་ན་འདྲ་ཡང་ཅིག་ཉོ་ཡ་ཡིན་ན་ད་འདི་ནང་བཞིན་ཅིག་དགོས་དགོས་ཡ་རེད། རླུང་གི་དཀྱིལ་འཁོར་བཞི་ཨི་ལྟ་བུ། དེ་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་དུ་དེ་ནི་མི་མགོ་རློན་པ་རེད། མི་མགོ་རློན་པ་རེད། མི་མགོ་སྐམ་པོ་བཟོ་རྒྱུ་མེད། ད་འདི་ནི་མ་ང་དེ་འདྲས་ཅིག་བྱས། ནི་ཕྱོགས་གཉིས་ལ་བ་དན་གྱི་མཚན་དེ་འདྲས་དེ་འདྲས་ཅིག་གི་ད་ཀ་པཱ་ལ་ཕྱི་དཀར་ལ་ནང་དམར་བ་དེ་འདྲས་ཅིག་བྱས། དེ་འདྲས་ཅིག་གི་ད། ད་འདོན་མི་དགོས་བྱས་ར། མི་དགེ་ལས། ཨོཾ་ཇོ་མོ་འབུམ་པ་ཞེས་འབོད་པ་ཇོ་ཨོཾ་ཨཱཿཧཱུྃ་ཟེར་ད་ལན་གསུམ་བྱས་ཟེར་ཁ་ཚུགས་ནི་ལན་གསུམ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དེ་ནི་གསུང་དགོས་ཀྱི་མེད་པ་འདྲ། ཨོཾ་ཨཱཿཧཱུྃ་ཟེར་དེ་ཟེར་ནི་ཚར་གཅིག་གསུང་བ་དེ། དེ་གཉིས་པ་གཉིས་དེ་ད་ཡིག་ཆ་སོ་རེ་ཟེར་ནི་ཡིན་དེ་ཟེར་ནི་མི་འདུག་དེ་འདྲ་ཅིག་བྱས་བཞག་བྱས་ར། ད་དེ་གི་ནང་མཆོད་བྱིན་རླབས་དེ་ཚར་བྱས། ད་ནང་མཆོད་བྱིན་རླབས་ཚར་ནི་ལ་དེ་ནི་ད་བགེགས་གཏོར་གྱི་ཁྱད་པར་བྱིན་རླབས་དང་དེ་སྔོན་འགྲོ་གི་ཁྱད་པར་དང་གཏོར་མ་བྱིན་རླབས་ཟེར་དེ་མི་དགོས་བྱས། བགེགས་གཏོར་གྱི་ཁྱད་པར་བྱིན་རླབས་དེ་མི་གི་མགོ་ལ་མ་འདུག་བ། མཐོའི་ཁྱད་པར་བྱིན་རླབས་ཟེར་ཤོག་གུ་13གྱི་རྒྱ་ཡི་ཨང་གྲངས་ཤོག་གུ་13གྱི་དེ་ལ་འདུག་བ། ད་བགེགས་གཏོར་སྤྱི་འགྲོ་གཏོང་བ་ལ་ཐོག་མར་ཁྲོ་བོའི་ཁྱད་པར་བྱིན་རླབས་ཟེར་གྱི་འདུག་འོ་ད་ཁྲོ་བོའི་ཁྱད་པར་བྱིན་རླབས་ཟེར་དེ་རེད། ཁྱད་པར་བྱིན་རླབས་དེ་ལ་ཨོཾ་ཧྲཱིཿ་ཏྲི་པུ་ཏྲ་ཏཱ་ན་ཧཱུྃ་མེ་ཟེར་གསུང་དགོས་ཡ། ད་འདི་གསུང་དགོས་རེད་བ། རྡོ་རྗེ་འདུག་སེ་གྲི་གུག་འདུག་སེ་ཁྱེར་འདུག་མཐེ་སྲིན་གྱི་མཐེ་བོ་དང་སྲིན་ལག་གཉིས་ཀྱིས་འདུག་སེ་གསུང་ཡ་གསུང་དགོས་རེད། ཨོཾ་ཧྲཱིཿ་ཏྲི་པུ་ཏྲ་གསུང་ཡ་འདི་བ་སྙིང་གའི་སྟེང་ནས་ཕར་གསུང་ཡ་བྱས། ཁ་ཚིག་ཁ་ཚིག་ཞུ་བ་ནང་བཞིན་ཁ་ཤས་དྲིལ་བུ་བསྒྲགས་ནས་ཨ་ནི་ཚོ་སོ་དེ་དེ་ཅིག་ཡིན་དགོས་རེད་དེ། ཆོག་གི་མེད་རེད། ཨོཾ་ཧྲཱིཿ་ཏྲི་པུ་ཏྲ་ཏཱ་ན་ཧཱུྃ་མེ་ཟེར་རྡོ་རྗེ་སྟེང་དུ་མཐེ་སྲིན་གྱི་སྙིང་གའི་སྟེང་ནས་ཕར་སྤྲོད་ཡ་བྱས། ད་དེ། དམིགས་པ་གཏད་ས་དེ་ལ་བགེགས་གཏོར་གྱི་ཁྱད་པར་བྱིན་རླབས་དང་བགེགས་གཏོར་ཁོ་རང་གི་ད་ཁྱད་པར་བྱིན་རླབས་ཟེར་དེ་རེད། ད་དེ་འདི་ཡོང་དེ་ལ་ཨོཾ་ཧྲཱིཿ་ཏྲི་པུ་ཏྲ་ཏཱ་ན་ཧཱུྃ་མེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་ནང་གི་ཧཱུྃ་ཧཱུྃ་ཞི་བ་ལས་བྱུང་བའི་ཕྱག་གཡས་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་རྣམས་རང་བཞིན་དུ་དང་རོ་མ་ཞི་ལ་དབང་པོ་དྲུག་གི་ཤེས་ཡོན་དང་ཟག་པ་མེད་བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་རོགས་ཟེར་འདུག་ཟེར་ནས་དེ་ལ་ཨོཾ་ཨཱཿགང་ཟེར་དེ་དང་། ཁ་ཚོན་ནི་ད་དེ་ཡིན་དེའི་ཞོར་ལ་ཅིག་ཞུས་ན་འགྲིག་གི་འདུག་རྡོ་རྗེ་ཁུ་ཚུར་ཟེར་གི་བ་ར། མཐེ་བོ་གཉིས་དེ་ནང་ལ་འཛུལ་རྡོ་རྗེ་ཁུ་ཚུར་ཟེར་བ། རྡོ་རྗེ་ཁུ་ཚུར། ད་འདིར་མཐེ་བོ་འདི་འདུག་འདི་ངོ་ཕར་རྒྱག་ཡ་དེ་ལ་དེ་བཞིན་གཤེགས་པའི་ཁུ་ཚུར་ཟེར། དེ་བཞིན་གཤེགས་པའི་ཁུ་ཚུར། ད་འདི་ལ་ཁྲོ་བོའི་ཁུ་ཚུར་ཟེར། མཛུབ་མོ་ཅུང་དེ་ཞོར་ལ་ཁྲོ་བོའི་ཁུ་ཚུར། ད་འདི་ལ་རིན་པོ་ཆེ་ཁུ་ཚུར་ཟེར་གི་རེད། རིན་པོ་ཆེ་ཁུ་ཚུར། ད་འདི་ལ་རིན་པོ་ཆེ་གི་རྒྱ་ལ་འདུག་སེ་བྱས་པ་ནི་པདྨའི་ཁུ་ཚུར་ཟེར་གི་རེད། པདྨའི་ཁུ་ཚུར། ད་དེ་ཁུ་ཚུར། ཁུ་ཚུར་ལྔ་ཟེར་གི་རེད། གཅིག་གཅིག་རེད་བ། གཉིས། གསུམ། བཞི། ལྔ་རེད། ད་ཁུ་ཚུར་ལྔ་དེ་དེ་ཟེར་བ། ད་རྡོ་རྗེ་ནང་བསྡམ་དང་ཕྱི་བསྡམ་ཟེར་ཆོག་ར། རྡོ་རྗེ་ཁུ་ཚུར་འདུག་སེ་བྱས་ལ་ནང་བསྡམ་ཟེར་དང་མཛུབ་མོ་ནི་རེ་ཅིག་འདི་ནང་ལ་ཚུད་ནས་བཟོ་ཆོག་གི་ཡོད་དེ། རྡོ་རྗེ་ནང་བསྡམ་ཟེར་གི། ད་རྡོ་རྗེ་ཕྱི་བསྡམ་ཟེར་དེ་འདི་འདུག་སེ་ཕྱི་ལ་ཕར་འདུག་སེ་བསྡམ་བཞག་རྡོ་རྗེ་ཕྱི་བསྡམ་ཟེར་གི་རེད་བ། ད་འདི་ག་རེ་བྱས་ཁྱད་པར་ག་རེ་ཡོད་ཟེར་འདི་ཀྱི་ཧ་གོ་ནི། གཞན་མ་ཡིག་ཆུང་ནང་ལ་དེ་ནི་ཕྱག་རྟགས་འདུག་འདུག་བྱས་ཤོག་ཟེར་ཁོ་རང་ཡིག་ཆུང་དེ་ཀློག་དགོས་དེ་ནི་ཧ་གོ་གི་རེད། དེ་མཛུབ་མོ་ག་ས་ཁུ་ཚུར་ལྔ་དེ་དེ་འདྲ་རེད། ད་མཛུབ་གུ་སོ་སོ་གི་ད་མིང་། འདི་ལ་མཐེ་བོང་ཟེར་གི་རེད་བ། མཐེ་བོང་བྱས། འདི་ལ་མཛུབ་མོ་ཟེར་གི་རེད་བ། འདི་ལ་གུང་མོ་ཟེར་གི་རེད། གུང་མོ། འདི་ལ་སྲིན་ལག་པ་ཟེར་གི་རེད། མཐའ་དག་པ་ཟེར་གི་རེད། མཐའ་མ་དེ་གི་མཐའ་མ་ཡོད་སོང་ཙང་མཐའ་དག་སྲིན་ལག་པ་ཟེར་གི་རེད། སྲིན་ལག་ད་འདི་ལ་མཐེའུ་ཆུང་ཟེར་གི་རེད་བ། དེ་ཟེར་གི། ད་འདི་གི་ལ་མཁྲིག་མ་མཁྲིག་མ་ཟེར་གི་རེད། མཁྲིག་མ་རྒྱག་ཟེར་གི། འོ་ད་དེ་ད་དེ་འདྲའི་གི་ཧ་གོ་ན་ངས་མ་གཞི་ཞུ་ལ་ངས་ཟེར་རེད། འདི་གི་ཁྱད་པར་བཀའ་དུ་ལ་འདི་བདེ་མཆོག་གི་ད་ལྟ་འདི་བཤད་གི་ད་ནི་ཆོས་འབྲེལ་འདི་ལ་ཡིག་ཆུང་འདི་ཅིག་ཆ་ཚང་ཅིག་ཡོད་ར། དེ་ངས་ཅིག་ཀློག་ན་འདི་ཤ་སྟག་ཅིག་གི་ཅིག་གི་ཅིག་ལ་ནི་ཧ་གོ་གི་རེད། ད་འདི་ཁྱད་པར་བྱིན་རླབས་འདི་བྱེད་རོགས། ཁྲོ་ཡི་ཁྱད་པར་བྱིན་རླབས་རེད། ཕྱག་དང་ཨ་ཧོང་། བྱིན་རླབས་གང་ཡིན་པ་འདི་ལ་ཨ་ཧོང་མ་གཏོགས་ཡོད་མ་རེད། འདུག་སེ་སྐྲ་འདི་གཙང་བཟོ་ག་ཟེར་ནས་འདུག་སེ་ཤ་སེ་གོལ་གཏོགས་དགོས་དེ་ཡོད་མ་རེད། ད་བྱིན་རླབས་གང་ག་བྱིན་རླབས་རྒྱག་གི་རེད་ལ། བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་གསུངས་འདུག་ཟེར་བ། བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་གསུངས་འདུག་ཟེར། ཨོཾ་ཨཱཿགང་རེད་བ། པཾ་དེ་འདུག་སེ་ཕར་བྱས། ད་པུཥྤེ། དྷཱུ་པེ། ཨཱ་ལོ་ཀེ། གནྡྷེ། ནཻ་ཝི་དྱ། ཤྲདྡྷ། འདུག་སེ་དྲིལ་བུ་གསིལ་དེ་ཅི་ར། དྲིལ་བུ་གསིལ། ཨ་ཧོང་ཟེར་ད་དེ་བྱིན་རླབས་དེ་རེད། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཁྲོ་བོའི་ཚོགས་དང་བཅས་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་ཏེ་ད་དེ། ཁྲོ་བོའི་སྤྱན་འདྲེན་དེ་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཁྲོ་བོའི་ཚོགས་དང་བཅས་མདུན་གྱི་ནམ་མཁར་སྤྱན་དྲངས་ཟེར་ནས་དྲིལ་བུ་གཅིག་གསིལ་བཞག་ཅི་ར། དྲིལ་བུ་གཅིག་གསིལ། ད་དེ་ནི་མ། ད་ཕྱག་རྒྱ་བྱེད་དགོས་པ་རེད། ད་དེ་ཕྱག་རྒྱ་དེ་ལ་དྲིལ་སྟབས་ཕྱག་རྒྱ་ཟེར་དེ་ལ། དྲིལ་སྟབས་ཕྱག་རྒྱ་ལ་ཧཱུྃ་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་དབུས། མ་རེངས་འདེབས་པ་མི་རྒོད་ཐམས་ཅད་གསོད། རྡོ་རྗེ་འདེབས་ཀྱིས་གསོད་ཀྱི་རེད་པ་འདུག་ཧཱུྃ་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་རྡོ་རྗེ་གསོལ། མ་རེངས་འདེབས་པའི་མི་རྒོད་ཐམས་ཅད་གསོད་ཟེར་ནས་དྲིལ་བུ་གསིལ། ཞལ་དུ་ཤེས་ཀྱིན་འཇམ་པ་ཐམས་ཅད་འཇོམས་ཟེར་ནས་འདུག་སེ་བྱས་ནས་དྲིལ་སྟབས་ཕྱག་རྒྱ་དེ་འདུག་སེ་བྱས་འདུག་སེ་བྱེད་ཀྱི་ཡོད་ར། ཞལ་དུ་ཤེས་ཀྱིན་འཇམ་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོ་དཔའ་རྩལ་སྟོབས་པ་ཆེ་ཟེར་ནས་དྲིལ་བུ་གཅིག་གསིལ། ལོག་འདྲེན་སྲིད་པའི་མཐའ་ནས་དགྲ་འདུལ་བ། རོལ་པའི་རྒྱལ་པོ་ཁྲོ་བོ་བཞུགས་སུ་གསོལ། ལོག་འདྲེན་འདུལ་བའི་སླད་ནས་སྤྱན་འདྲེན་ན། འགྲོ་བའི་བདེ་སྐྱིད་ཁྱེད་ཀྱིས་གཤེགས་སུ་གསོལ་ཟེར་ད་དེ། ཚིག་རྐང་གཉིས་སྒོ་ནས་སོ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 ་དཔེར་ན་ཡེ་ཤེས་བསྐལ་པ་མེ་ལྟར་འབར་བའི་ཟེར་རྡོ་རྗེ་གསོལ་ཡ་བྱས། མ་རེངས་འདེབས་པའི་མི་རྒོད་ཐམས་ཅད་ཟེར་དྲིལ་བུ་གསིལ་ཡ་བྱས། ད་ཚིག་རྐང་གསུམ་པ་དེ་ནི་ཞལ་དུ་ཤེས་ཀྱིན་འཇམ་པ་ཐམས་ཅད་འཇོམས་གསུངས་འདུག་སེ་བྱས་ཡ་བྱས། དཔའ་བོ་ཆེན་པོ་དཔའ་རྩལ་སྟོབས་པ་ཆེ་ཟེར་དྲིལ་བུ་གསིལ་ཡ་བྱས། ད་འདུག་སེ་བྱས་ནས་འགྲོ་བཞག་བྱས་རེད། འགྲོ་བའི་བདེ་སྐྱིད་ཁྱེད་ཀྱིས་གཤེགས་སུ་གསོལ་བ་དང་འགྲོ། ད་ཨོཾ་བཛྲ་ས་མ་ཡ་ཛཿ་ཛཿ། ད་དེ་མཆོད་པ་དེ་རང་གི་མཆོད་པ་བྱིན་རླབས་ཀྱི་མཆོད་པ་དེ་ཕུལ་བ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་ཟེར་བ་རེད། ཨོཾ་བཛྲ་ས་མ་ཡ་ཛཿ་ཛཿ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་སརྦ། ད་འདི་གོ་ཕ་སེ་གོལ་དེ་ཕར་བརྡབ་དགོས། ད་སྙིང་གའི་ཐད་ནས་ད་ཕ། ད་བྱས་ཙང་མཆོད་པའི་ལྷ་མོ་དེ། རང་གི་སྙིང་ག་ནས་ཕར་སྤྲོད་ཀྱི་ཡོད་པའི་སྐད་ཆ་རེད། ཨོཾ་བཛྲ་ས་མ་ཡ་ཛཿ་ཛཿ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་སརྦ། སེ་གོལ་དེ་འདུག་སེ་ཕར་བརྡབ། ཀྲོ་དྷ་ར་ཛཿ་ས་པ་རི་ཝཱ་ར། ཨཱཿགང་། པཾ་དེ། པུཥྤེ། དྷཱུ་པེ། ཨཱ་ལོ་ཀེ། གནྡྷེ། ནཻ་ཝི་དྱ། ཤྲདྡྷ། པྲ་ཏཱི་ཙྪ་སྭཱ་ཧཱ་ཟེར་དྲིལ་བུ་གསིལ་ཏེ་ཤྲདྡྷ། པྲ་ཏཱི་ཙྪ་སྭཱ་ཧཱ་ཟེར་ནས་འདུག་སེ་སེ་གོལ་དེ་ནང་ལ་ཚིག་བརྡབ་ཚིག་བསྡུ་གི་ཡོད་ར། དེ་བྱས། ད་དེ་མཆོད་པ་དེ་ལ་ཁ་སང་ཞུས་པ་ནི། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་དང་མཆོད་པ་བཞི་བྱས། ད་འདི་ཕྱི་ཡི་ད་ལྟ་ང་ཚོ་དངོས་སུ་བཤམས་ཏེ་སྐད་དུ་ད་ཕྱི་ཡི་མཆོད་པ་འདི་ལ་དངོས་སུ་བཤམས་རྒྱུ་ཅིག་དང་ཡིད་ཀྱིས་སྤྲུལ་རྒྱུ་ཅིག་དང་གཉིས་བཤམས་ཡོད་རེད་བ། ད་འདི་དངོས་སུ་བཤམས་རྒྱུ་དེ་ད་དངོས་སུ་བཤམས་ཡོད་མ་རེད། ད་དགེ་ཐོག་མཆོད་པ་འདི་ཡོད་མ་རེད་དེ། ཡིད་ཀྱིས་སྤྲུལ་བཞག་རྒྱུ་རེད། འདུག་སེ་བྱས་ན་འོ་དེ་བྱས། ད་འདི་ད་ནང་མཆོད་དེར་ཨོཾ་བཛྲ་མ་ཧཱ་ཀྲོ་དྷ་ར་ཛཿ་ས་པ་རི་ཝཱ་ར་ཨོཾ་ཨཱཿཧཱུྃ་ཟེར་ད། ནང་མཆོད་བྱས་པས་ད་དེ་ནང་གི་མཆོད་པ་ཟེར་ད་དེ་ཕྱི་ནི་ཕྱི་ནང་གི་མཆོད་པ། ད་དེ་ནི་ཧཱུྃ་ཆོས་ཉིད་སྟོང་པ་གཉུག་མའི་ངང་ཉིད་ལས་ཟེར། ད་འདི་པད་སྐོར་གྱི་ཕྱག་རྒྱ་བཟོ་ག་རེད། པད་སྐོར་གྱི་ཕྱག་རྒྱ། ད་གཅིག་པ་རེད། རྡོ་རྗེ། ཧཱུྃ་ཆོས་ཉིད་སྟོང་པ་གཉུག་མའི་ངང་ཉིད་ལས། འཇིག་རྟེན་བཞི་པོའི་ཚེ་ཡང་མི་སྤོང་ཞིང་། དྲིལ་བུ་གཅིག་གསིལ། ཐབས་ལ་མཁས་པས་འཇིགས་བྱེད་སྐུར་བསྟན་པ་ཟེར་འདུག་སེ་པད་སྐོར་གཅིག་བྱས། ཐབས་ལ་མཁས་པས་འཇིགས་བྱེད་སྐུར་བསྟན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་ཟ་བཞིན་ངང་དག་ཅིང་། གསུང་གི་ང་རོས་འགྲོ་དོན་ལྡན་བའི་སྒྲ། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། སྡིག་པའི་མཚོན་ཆ་རང་སོར་འཆར་སྣང་དང་། ཉོན་མོངས་བདུད་ཀྱི་བཙན་གནོན་འཇོམས་མཛད་པའི། འགྲོ་འདུལ་འཇིགས་བྱེད་ཁྱོད་ལ་ཕྱག་འཚལ་ལོ། ད་བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན་ཟེར་ག་དུས་ངས་ཁ་སང་ཞུས་པ་ནི་མཆོད་མེ་དེ་སྤར་དགོས་ཀྱི་རེད། ཡང་བྱས་ཙང་དེ་ཚིག་དང་བསྟུན་ཡོད་འདུག་ཕྱིན་གྲྭ་ཚང་གི་རབ་གནས་སྐབས་ཀྱི་བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན་ཟེར་ནས་རབ་གནས་སྒེར་ཐོག་གི་མཆོད་མེ་དེ་སྤར་ཤོག་གསུངས། ད་འགྲིག་ཡིན་ནོ། ད་དེ་ཡོད་རེད། ད་ཚིག་མཚམས་ལ་གྲྭ་ཚང་གི་ཕྱག་ལས་ཚོགས་ཆུང་གི་ཕྱག་ལས་ཁང་གི་ཚིག་མཚམས་རྐྱང་རྐྱང་བྱས་དེ་གི་འོ་ར། དེ་ཡོད་ཁ་ཤས་དངོས་གནས་སྤར་དེ་ན་སྤར་ཆོག་གི་ཡོད་ཆོག་གི་ཡོད་རེད། དེ་ནི་ཡང་མཆོད་མེ་ཆུང་ཆུང་བྱས་ཨ་ནི་བཀའ་ཆེན་གང་ག་མར་ཞུས་ཡོད་དེ་དཀའ་ངལ་འཕྲད་ཀྱི་འདུག་འདི་ག་དུས་སྤར་བ་ནི་མཚན་སོ་ན་ད་ཏག་ཏག་ཅིག་ཡོད་རེད། དེ་ཚོ་བྱས་ནས་བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ཟེར་ནས་མཆོད་མེ་དེ་སྤར། སྒེར་ཐོག་གི་མེ་དེ་སྤར། ད་འདུག་སེ་བྱས་ནས་ཁྲོ་རྒྱལ་དགེ་ཚུལ་སྡེ་ལ་ཕྱག་འཚལ་ལོ་ཟེར་བ་དེ་བྱས། ད་ཧོང་སྦྱིན་པའི་ཧོང་གྲངས་ངན་འགྲོ་ཅི་ཟེར་ག་དུ་ལ་དེ་ནི། ཚོགས་གཞུང་ལ་ཕྱིན་ནས་ལ་དགེ་ཐོ་དེ་དེ་བར་རུ་བར་དུ་མི་གི་དགེ་ཐོ་དེ་ཕ་གི་ཕར་ཆགས་བྱུང་། དཀོན་གཉེར། སྦྱིན་པའི་ཧོང་གྲངས་ངན་འགྲོ་ཅི་ཟེར་བྱས་ན་དགེ་ཐོ་དེ་རྡོ་ལོང་བདུན་ཚིག་བཞག་གི་ཡོད་རེད། ད་ལྟའི་མེད་ང་ཚོ་འདི་མདུན་ནས་བཞག་བཞག་པ་རེད་བ། ཁྱད་པར་ཆེ་ཡོད་ཀྱི་མ་རེད། བྱེད་ལུགས་དེ་ཚོ། དགེ་སློང་མ་ལ་འཇུ་དང་དངོས་གྲུབ་མ་ལ་དེ་དགེ་རྒྱས་དགྲ་ལ་ཕྱག་འཚལ་དེའི་བར་དུ་འདུག་སེ་བྱས་པའི་སྒོ་བཞག་བཞག་དུ་བྱས། དམ་བཛྲ་ཨ་མེ་དང་ཀུན་ཌ་ལ་ཧ་ན་ན་ཧོང་བེ་ཟེར། དགེ་ཐོ་གཏོར་མ་བྱིན་རླབས་ཨོཾ་བཛྲ་ཨ་མེ་དང་ཀུན་ཌ་ལ་ཧ་ན་ན་ཧོང་བེ་ཟེར། ནང་བྱེད་ཅེས་སོ། ལྷ་རྫས་ལས་གྲུབ་པའི་བགེགས་ཀྱི་གཏོར་མ་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨཱཿཧཱུྃ་ཟེར་བྱས། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་བསྙེན་སྒྲུབ་ཟབ་མོ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པ་ཞིག་དང་འགུགས་པའི་ཕྱག་རྒྱ་ཟེར་ནས་འདུག་སེ་བྱས་ཡིན་ལ་རྡོ་རྗེ་དང་དྲིལ་བུ་འདུག་སེ་མཇལ་བ་ར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་བསྙེན་སྒྲུབ་ཟབ་མོ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་བྱ་ཟེར། ད་དེ་ཀ་ཏོ་ཇི་མ་རྒན་ཚོ་ཕལ་ཆེར་འདི་བཟོ་ཆོག་གི་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དབང་བསྐུར་ཟབ་མོ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་བྱ་ཟེར་ན། སློབ་མ་བར་ཆད་སེལ་བའི་ཕྱིར་དུ། ད་ནི། བགེགས་ཀྱི་ཚོགས་རྣམས་བཀུག་པར་བྱ་ཟེར་ན་ང་ཚོ་བཀའ་བསྒོ་བགེགས་བསྐྲད་བྱེད་ཡ་རེད། དེ་ནི་ཡོང་གི་འདུག་བ། དེ་ལ་ཁ་བསྒྱུར་ཡ་ཕྱིར་དང་བསྙེན་སྒྲུབ་ཟབ་མོ་བྱེད་དང་། ཡང་ནོར་སྒྲུབ་ཟབ་མོ་བྱེད་པ་ལ་ཟེར་གཡང་སྒྲུབ་དེ་འདྲ་བྱེད་ཀྱི་ཡོད་བ། དེ་འདྲའི་ཁ་བསྒྱུར་ཡ་ཕྱིར་རེད། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་བསྙེན་སྒྲུབ་ཟབ་མོ་བྱེད་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་རྣམས་བཀུག་པར་བྱ་ཟེར་དེ་བྱས། ད་ཨོཾ་སརྦ་བིགྷ་ནེ་ཟེར་ག་དུ་ནོ་ག་ཟེར་གཏོར་མ་དེ་འདུག་སེ་ཡར་བཀྱག་ནས་ལ་གཡས་སྐོར་ལན་གསུམ་གྱིས་ཨོཾ་སརྦ་བིགྷ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡ་བུ་ཇེ་མ་ཀི་བེ་སརྦ་ཏི་མོ་ཨིང་ག་ན་ཕ་ར་ནི་ཧི་མོ་ངེ་ང་ན་ཡན་ན་བ་ལེ་ཏ་ཡི་སོ་ཧ་ཟེར་གཏོར་མ་དེ་ཚུར་ལེན་ལག་པ་གཡོན་སྐོར། གཡས་པ་དེ་གའི་སེ་གོལ་དེ་ནང་ལ་ཚུད་བཏང་། ད་དེ་ཞེ་དྲག་ཞི་བའི་སྦྱོང་བ་ཟེར་དེ་ནི་བ། ད་ཨོ་ཡང་ཨོཾ་སརྦ་བིགྷ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡ་བུ་ཇེ་མ་ཀི་བེ་སརྦ་ཏི་མོ་ཨིང་ག་ན་ཕ་ར་ནི་ཧི་མོ་ངེ་ང་ན་ཧོང་གེ་ཡན་ན་བ་ལེ་ཏ་ཡི་སོ་ཧ་ཟེར་ནི་ཡང་སེ་གོལ་དེ་ནང་ལ་བཏང་། དེ་འདྲ་ཅིག་ཚར་སོང་། ད་དྲག་པོའི་སྦྱོང་བ་ཟེར་གི་རུང་ད་དེ་ལ་དོན་ཕར་ཁ་ལོ་མཆོད་མེ་དེ་དང་གཏོར་མ་གང་ག་ཕར་ཁ་ལོ་ད་ཕྱི་སྐོར་བྱས་ནས་ཨོཾ་སུམྦྷ་ནི་སུམྦྷ་ཧོ་ཟེར་ནས་དྲིལ་བུ་སིག་སིག་བྱས། མི་གའི་རོ་པ་ག་ད་མཆོད་གཡོག་གི་དེ་ག་མི་གའི་པུས་ཕོ་ནང་ལ་དེ་ནི་གོས་ནག་དེ་བསྡུས་དགོས་ར། གོས་ནག་དེ་བསྡུས། ཨོཾ་སུམྦྷ་ནི་སུམྦྷ་ཧོ་དྲིལ་བུ་སིག་སིག་བྱས་ནས་འདུག་སེ་བྱས་ཕྱི་སྐོར་ལན་གསུམ་བྱས། ཨོཾ་སུམྦྷ་ནི་སུམྦྷ་ཧོ་གེ་ཡ་ན་གེ་ཡ་ན་ཧོ་གེ་ཡ་ན་པ་ཡ་གེ་ཡ་ན་ཨ་ན་ཡ་ཧོ་བྷ་ག་བི་ཡ་ར་ཛ་ཧོང་བེ་ཟེར་དེ་འདུག་སེ་བྱས་ཕར་ཨ་འདི་སེ་གོལ་དེ་ཕར་ཕྱིར་ཕར་རྒྱག་རྒྱུ་ཕྱིར། ད་འདུག་སེ་བྱས་ནས་ཚར་སོང་དེ་ཨོཾ་སུམྦྷ་ནི་སུམྦྷ་ཧོ་གེ་ཡ་ན་གེ་ཡ་ན་ཧོ་གེ་ཡ་ན་པ་ཡ་གེ་ཡ་ན་པ་ཨ་ན་ཡ་ཧོ་བྷ་ག་བི་ཡ་ར་ཛ་ཧོང་བེ་ཟེར་ལན་གསུམ་དེ་ཚར་སོང་། དེ་ནས་གཏོར་མ་དེ་མར་ཕྱི་ལ་ཁ་ལོག་བྱས་བཞག་ད་དེ་ལ་འབྱུང་པོ་གི་སྡེ་ཞིག་ཕྱག་རྒྱ་བཟོ་ག་རེད། ཧོ་དཀྱིལ་འཁོར་ཆེན་པོ་ས་གཞི་ལ་ནི་རྡོ་རྗེ་དྲིལ་བུ་ཁི་ཁི་གི་བར་བ། ཧོ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ཟེར་འདུག་བྱས་རུང་ངས་ཁ་མ་མོ། ཧོ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི། ལྷ་ལ་སོགས་པའི་དགེ་ཚོགས་ཀུན་ཉོན་ཅིག་ཟེར་ཡར་བསྐུལ། ང་ནི་གནས་འདིར་བསྙེན་སྒྲུབ་ཟབ་མོ་ཞེས་ཟེར་འདུག་ཟེར་བྱས། བསྙེན་སྒྲུབ་ཟབ་མོ། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བར་གྱིས་ཟེར། ད་ཚིག་རེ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 ་ཕྱག་རྒྱ་བྱེད་དགོས་དོ། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ་ཡིས། མགོ་བོ་ཚལ་པར་བརྒྱབ་ནས་འགས་བྱེད་ཅིང་། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ་ཟེར་དེ་བར་དུ་བྱེད། ད་དེ་ཅི་ད་ན་མོ་རྗེ་བཙུན་རྩ་བ་དང་བཅས་པ་ཞེས་པའི་ཟེར་དེ་ད་དེ་འདི་རེད། བཀའ་བསྒོ་བ་དེ་རེད། ན་མོ་རྗེ་བཙུན་རྩ་བ་དང་བཅས་པ་ཟེར་འདུག་ཟེར་ཁོང་ཚོས་ཀྱི་ཕྱག་རྒྱ་ཟེར་ནས་མི་འགྲོ་དེ་བྱེད། འདུག་ཟེར། ན་མོ་རྗེ་བཙུན་རྩ་བ་དང་བཅས་པ་ཅིག་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་དང་། སངས་རྒྱས་ཀྱི་བསྟན་པ་དང་། ཆོས་ཀྱི་བསྟན་པ་དང་། དགེ་འདུན་གྱི་བསྟན་པ་དང་། དེ་བཞིན་གཤེགས་པ་དང་། རྡོ་རྗེ་དང་། རིན་པོ་ཆེ་དང་། པདྨ་དང་། ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་། ད་དེ་ནི་མ་ཆ་ཚང་དེ་ཡང་འགྲོ་ཡོད་ཀྱང་འགྲོ། ད་མཆོད་གཡོག་འདི་ན་ཅིག་ནི་དགེ་ཐོ་དེ་ལག་པ་གཡས་པ་ནས་ཁྱེར་མར་ཁ་ལོ། འདི་ནི་པུས་ཕོ་དེ་ཁྱེར་ནས་མར་ཁ་ལོ་བསྡད་ཡོད་ར། བསྡད་ཡོད་རེད། ད་འདི་ཁ་ཐུག་དགེ་ཐོ་མར་ཁྱེར་འགྲོ་ཁ་ཐུག་ང་ཁ་ཚུར་ཉིན་ཤས་རྗེས་ཀྱི་གཙང་མ་བཟོས་པའི་ཁ་ཐུག་མི་གི་གད་སྙིགས་ཅིག་བསགས་བཞག་རོ། ད་དེ་གང་ག་མར་ཁྱེར། ད་དགེ་ཐོ་ཐག་རིང་སི་ཕར་བྲིས་ཡ་དེ། ད་དེ་འདྲའི་གི་ཅིག་བགེགས་དང་མཚན་མ་ཅིག་བསྙེན་སྒྲུབ་ཟབ་མོ་བྱས་པ་དང་། འདི་ནི་ཁོ་རང་ནང་ཚིག་ནི་དོན་མ་ནང་བཞིན་བསྙེན་སྒྲུབ་ཟབ་མོ་བྱས་པ་ལ་བར་དུ་གཅོད་པའི་བགེགས་གང་ག་འདུག་སེ་བྱིན་ད་ཕར་རྒྱང་རིང་དུ་བསྐྲད་སོང་བསམ་བློ་བྱས་ནས་ཐུན་མིན་སྣང་བ་དེ་འདྲའི་ན་ཅིག་ཡིན་ས་ར། ད་དེ་བྱས་ནས་དེ་ནི་མར་འདོན་ནས་འདི་ནི་ཨོཾ་སུམྦྷ་ནི་སུམྦྷ་ཧོ་ཟེར་འདུག་བ། ཐ་མ་དེ་གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་མེ་རབ་ཏུ་འབར་བ་གསེར་གྱི་རྣམ་པར་འགྱུར་བ་གདོན་མི་ཟ། ཨོཾ་སུམྦྷ་ནི་སུམྦྷ་ཧོ་ཟེར་དེ་ཚོ་མ་འདི་དྲིལ་བུ་སིག་གི་སིག་གི་བྱས་ནས་ད་ལྟ་ཡུངས་ཀར་བ་དྲ་འདུག་སེ་གཏོར་ག་རུ། ཨོཾ་སུམྦྷ་ནི་སུམྦྷ་ཧོ་གེ་ན་གེ་ན་གེ་ན་པ་ངེ་ན་པ་ངེ་བེ་རུ་ད་ལན་གསུམ་དེ་ཨོ་ཤི་ཏྲི་ཨུ་ཏ་ན་ཧོ་ཤི་ཏྲི་ཨུ་ཏ་ན་ཧོ་བེ་ཟེར་དེ་དེ་བྱས། ད་དེ་གི་དགེ་ཐོ་དེ་ཚར་བྱས། ད་དགེ་ཐོ་ཁྱེར་མཁན་དེ་གད་སྙིགས་དེ་གང་ག་མར་ཁྱེར་འགྲོ་བྱ་རྒྱུ་ར། ཨོ་ད་བྱས། དེ་བྱས་ད་དགེ་ཐོ་མར་ཁྱེར་འགྲོ་ཚར་དེ་བར་དེ་ནི་གཞི་བདག་གཏོར་མ་དེ་རེད། ད་ང་ཚོ་ད་མཚམས་གཏོར་བཤད་ཆོག་ཚར་ཟེར་ན་མི་འདུག་ད་མཚམས་གཏོར་མ་བཤད་དེ་བར་གཞི་བདག་གཏོར་མ་ཅིག་བཏང་དགོས་རེད། ད་ལྟ་ཨོཾ་བཛྲ་ཨ་མེ་ཏ་ཀུཎྜ་ལ་ཧ་ན་ཧོ་བེ་ཟེར་དེ་བར་ཡང་ལོངས་སྤྱོད་སོགས་ག་རོ། ཨོཾ་བཛྲ་ཨ་མེ་ཏ་ཀུཎྜ་ལ་ཧ་ན་ཧོ་བེ། ཨོཾ་སརྦ་ཇོ་ཏི་སརྦ་གཏོར་མ་ཉིད་དུ་གྱུར། གཏོར་མ་དངོས་གྲུབ་འགྲོ་ལས་རིན་པོ་ཆེ་གནས་ཀྱི་གཏོར་མ་དཀར་གསལ་ངང་དུ་ཟག་པ་མེད་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཅིག་ཨོཾ་ཨཱཿཧཱུྃ། ད་ན་མོ་སརྦ་ཏ་ཐཱ་ག་ཏ་ཟེར་གི་དེ། ཤ་སྟག་ཅིག་གི་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏ་སམ་བ་ར་སམ་བ་ར་ཧཱུྃ་ཟེར། ད་གཏོར་མ་ཕུལ་ཡས་དེ་འདུག་བྱེད་ཀྱི་ཡོད་རེད་ནོ་ཅིག་འདུག་ཟེར། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏ་སམ་བ་ར་སམ་བ་ར་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏ་སམ་བ་ར་སམ་བ་ར་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ལོ་ཀི་ཏ་སམ་བ་ར་སམ་བ་ར་ཧཱུྃ་ལན་གསུམ་གྱིས་ད་དེ་བཞིན་གཤེགས་པའི་མཚན་བརྗོད་དོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རྣམས་ཆེན་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་སྟོང་པ་ལ་ཕྱག་དེ་བཞིན་གཤེགས་པ་ཀུན་གྱི་བློ་ལ་ཕྱག་དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ་ལོ། དེ་བྱས། ད་བདུད་རྩི་སྐྱབས་སུ་ཟེར་ན་ལག་པ་མར་བཞག་བཞག་འགྲིག་གི་ར། བདུད་རྩི་སྐྱབས་སུ་གཏོར་མ་འདི་ཉིད་ས་བདག་ས་ཡི་ལྷ་མོ་འཛམ་གླིང་སྐྱོང་བ་ཞིག་ཏུ་བྱའོ། ད་གཞི་བདག་གཏོར་མ་དེ་དེ་གཏུག་ས་དེ་བསྐང་གསོ་དུ་ག་རེ་ཡིན་ན་ལ་ད་ཤ་སྟག་བྱེད་དུ་ད་ག་རང་རེད་ད། དེ་རེད། མ་འདྲ་ཆེ་ཡོད་མ་རེད། ད་ཡིད་ལ་ཞིག་ད་ལྟས་ང་རེ་གོ་ད་དེ་ནི་མ་ཆ་ཚང་ཡོད་ནོ་ཟེར་ཟེར་ད་མི་གེ། བསམ་པའི་དོན་ནི་ཡིད་ནི་འགྲུབ་པའི་ཕྲིན་ལས་དུ་འདུག་ལ་ད་དེ་ཁ་ཚང་ངས་ཞུས་པ་དེ་རེད། འདི་འོ་19་གི་སྟེང་ཐ་མ་ཐ་མ་དེ་ཕ་དབུས་གཙང་རི་བཞི་ས་ཕྱོགས་ཡུལ་རིས་ཟེར་དེ་དགེ་གནས་ཟེར་གྱི་འདུག་བ་གོ་བྱུང་། ད་དེ་ནང་ལ་གཙུག་ལག་ཁང་ནང་ནི་གཙུག་ལག་ཁང་འདི་ཉིད་ལ་ཟེར་དགེ་གནས་ཀྱི། དགོན་པ་ནང་ཡིན་པར་གཙུག་ལག་ཁང་ནང་མ་ཡིན་པ་ཡང་ཕྱི་ལ་དུ་བ་ཅིག་དགོན་པའི་ལྕགས་རི་ནང་ལོགས་ཡིན་ན་དགེ་གནས་འདི་ཉིད་ལ་གནས་པའི་ཟེར་ཟེར། ཡང་སྤྱི་བཏང་གི་མི་གི་གྲོང་སྡེ་ནང་དང་དེ་རིགས་ཁང་པ་དེ་རིགས་ནི་གནས་ཁང་འདི་ཉིད་ལ་གནས་པའི་ཟེར་དེ་རིགས་ད་ཁ་བརྗོད་ཡ་གཅིག་པ་ཅིག་རེད། དེ་ཇི་ལྟར་གཏོར་མ་བཏང་བའི་སྐབས་ལ། ད་དེ་ཅི་ད་ང་ཚོ་དགེ་གནས་འདི་ཉིད་ལ་ལབ་ན་འགྲིག་གི་བ་རེད། དཔེ་ཅིག་དགོན་པ་གི་ད་མཚམས་ཁང་ཞུ་དགོས་ན་ད་སོ་སོ་ཤག་གི་བསྡད་གི་ནི་ད་སྤྱི་པ་རང་དགེ་གནས་རྒྱག་ཆོག་གི་ཡོད་རེད། ད་ཡང་གྲོང་སྡེ་གི་མི་ཚང་སོ་སོ་ངོ་ཤེས་པ་དེ་འདྲས་ཀྱི་ཡང་ཁང་པ་དེ་འདྲས་གནས་ཁང་འདི་ཉིད་ལ་གནས་པའི་ཟེར་ཏེ་འོ་འདུག་སེ་བསྡད་བཞག་ཞུ་རེད། ངེས་པར་དགའ་བ་རྣམས་ལ་མ་ཤེས་ནས་རྣལ་འབྱོར་པ་བདག་ཅག་པའི་ལས་ཆོས་འཁོར་དུ་གྱུར་པར་དམ་པའི་ཆོས་སྒྲུབ་པ་ལ་འགལ་རྐྱེན་སེལ་ལ་མཐུན་རྐྱེན་སྒྲུབ། བསམ་པའི་དོན་རྣམས་ཡིད་བཞིན་དུ་འགྲུབ། ཕྲིན་ལས་དུ་གདོང་གྲོགས་རྒྱ་ཆེན་པོ་གནང་བར་མཛད་དུ་གསོལ་ལོ། ད་བདག་གིས་བསམ་པའི་སྟོབས་དང་ནི་འདི་དྲི་བདག་གི་ཕྱག་རྒྱ་ཟེར་ན་མི་འདུག་ཟེར། བདག་གིས་བསམ་པའི་སྟོབས་དང་ནི་དེ་བཞིན་གཤེགས་པའི་ཕྱིར་སྟོབས་དང་ཆོས་ཀྱི་རྗེས་སྟོབས་མ་ཡིན་དུ་ན་གོ་ན་སོ་མ་དེ་དག་ཏུ་ཉེ་རྒྱུ་ཐོགས་པ་མེད་པར་འཇུག་ཅིག་ཅེས་པ་དང་འགྲོ། ད་དེ་གི་གཞི་བདག་གཏོར་མ་བཏང་ཡ་དང་བགེགས་གཏོར་བཏང་ཡ་གང་ག་ཚར་ཚར་རེད། ད་དེ་ཚར་ནས་ལས། ད་སྲུང་བའི་འཁོར་ལོ་བསྒོམ་པ་ཟེར། ད་བགེགས་དང་གཏོར་མ་གང་ག་བར་འཛིངས་ནས་ད་སླར་ཚུར་མི་ཤོར་བའི་ཆེད་དུ་སྲུང་བའི་འཁོར་ལོ་བསྒོམ་པ་ཟེར་དེ་ཡོང་གི་རེད། ད་སྲུང་འཁོར་དེ་ཐུན་མོང་བའི་སྲུང་འཁོར་དེ་ད་འདི་འོག་ནས་མ་འགྲོ་བ། འདི་པར་འདི་ལ་མཚམས་གཏོར་བྱེད་རྒྱུ་དེ་རེད་འདུག་ད་དེ་མཚམས་གཏོར་བྱེད་རྒྱུ་དེ་མོ་ག་བྱེད། དེ་ཡང་འདོན་མཁན་ནི་ད་ག་རང་འདོན་ཡང་འགྲོ་ན་འགྲིག་གི་རེད། གཏོར་མ་ཕུལ་ཡ་དང་ཁྱད་པར་ཅི་ཡོད། ཁོ་ལ་ཆོས་ཉིད་ཉིད་ཤེས་ཆུ་གཅིག་འགྲིག་གི་རེད། ཆུ་བརྒྱ་དེ་ལ་གཞན་གཏོར་མ་ཕུལ་ཡ་དང་དེ་ལ་ཡང་གཏོར་མ་གཅིག་དང་ཞལ་ཟས་གཅིག་བཞེས་པ་གཅིག་པ་ར། ད་དེ་ནི་ཁོ་ལ་ད་དེ་དེ་སུ་མགོ་རྙོག་ཚར་ལོ་ཡང་དྲན་ཆོག་དེ་མོ་ག་བྱེད། མི་གི་ལམ་སང་མི་གི་སྲུང་འཁོར་སྒོམ་ས་དེ་གི་མ་འགྲོ་བཞག་ན། ད་སྲུང་འཁོར་དེ་ལ་ཡང་ཕལ་ཆེར་འདི་ན་འདུག་སྲུང་འཁོར་དེ་མི་གི་འོག་ལ་འདུག་29་གི་དེ་ལ་འདུག་སྲུང་འཁོར་དེ་ལ་རང་གི་ཐུགས་ཀའི། ད་དེ་ཐུན་མོང་བའི་སྲུང་འཁོར་དེ་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེ་ས་གཞི། ལོགས་སུ་འཕྲོས་པས་རྡོ་རྗེ་ར་བ། སྟེང་དུ་འཕྲོས་པས་རྡོ་རྗེ་གུར། ཀུན་གྱི་སྒོ་ར་བའི་སྟེང་དུ་རྡོ་རྗེ་བླ་རེ་དང་ཐམས་ཅད་ཀྱི་རྡོ་རྗེ་འབར་བའི་རང་བཞིན་བག་ཚ་མེད་པ་དུམ་བུ་གཅིག་ཏུ་གཅིག་པའི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་དང་ཁ་འདོན་རྣམས་ཀྱི་མེ་འབར་ཤུགས་ཀྱིས་འཕྲོ་བར་གྱུར་ཟེར་ཏེ། སྲུང་འཁོར་དེ་བསྒོམ། སྲུང་འཁོར་དེ་བསྒོམས་ཚར་ནས་ལ། དེ་ནས་གདན་བྱིན་གྱིས་བརླབས་དང་གནས་གསུམ་བྱིན་རླབས་དེ་བྱས། ད་གདན་བྱིན་རླབས་དེ་འདི་གང་ལ་འདུག་བ། ཤོག་གུ་དེའི་ནང་ལ་27་གྱི་ཡིག་འབྲུ་ཐ་མ་ཡིག་ཆུང་ལ་ལྟ་དང་། དེ་ནས་གདན་བྱིན་གྱིས་བརླབས་པ་ནི་ཟེར་གྱི་འདུག་ད་གཅིག་པ་རེད། གཡོན་དྲིལ་བུ་འཛིན་པའི་མཉམ་བཞག་ཟེར་འདི་གཡོན་སྐོར་དེ་གཡོན་སྐོར་དེ་དྲིལ་བུ་འཛིན་དེ་ཡོད་ར། མཉམ་བཞག་བྱས། གཡས་རྡོ་རྗེ་འཛིན་པའི་གི་ས་གནས་ཀྱི་ཕྱག་རྒྱ་ཟེར་འདུག་སེ་མར་གདན་ལ་མར་གདན་ལ་མར་ཐུག་རེད་དེ་ཟེར། དེ་ནས་ད་གསུང་ཡང་དེ་བྱས། མཚམས་སྟེང་མཚམས་སྟེང་འོག་དབང་ཆེན་ལ་ཐུག་གི་བར་ས་གཞི་ཐབ་པའི་རྡོ་རྗེ་རང་བཞིན་དུ་བྱུང་། ཨོ་ཨ་བཛྲ་ཨ་ས་ན་ཧཱུྃ་སྭཱ་ཧཱ་ཟེར་ནས་ཚར་བདུན་དེ་བསྐོར། དེ་གི་གདན་བྱིན་གྱིས་བརླབས་པ་དེ་བྱས། ད་གནས་གསུམ་བྱིན་གྱིས་བརླབས་པ་ཟེར་གྱི་འདུག་ད་གནས་གསུམ་བྱིན་གྱིས་བརླབས་པ་དེ་ཡང་མི་གི་སྐོར་ལ་མ་འདུག་རང་གི་ཐུགས་ཀའི་ཁ་ས་ལོ། རང་གི་སྤྱི་བོ། རང་གི་སྤྱི་བོ་ཨོཾ་ལས་ཤོག་གུ་ཉི་ཤུ་ཨང་ཀི་29་ལ་འདུག་བ། 29་དེ་ལ། 29་དེ་ལ་རང་གི་སྤྱི་བོ་ཨོཾ་ལས་འཁོར་ལོ་དཀར་པོའི་ལྟེ་བ་ཨོཾ་གྱིས་མཚན་པ་རྒན་རོགས་ཟེར། ད་དེ་ནི་མ་མགྲིན་པ་ཨ་ལས་པདྨ་དམར་པོ་ལྟེ་བ་ཨེ་མཚན་པ། ཐུགས་ཀ་ཧཱུྃ་ལས་རྡོ་རྗེ་སྔོན་པོ་ལྟེ་བ་ཧཱུྃ་གིས་མཚན་པར་གྱུར་ཟེར། ད་འདི་གི་གཅིག་པ་རེད། ཐེལ་ཙེ་གི་ནང་ཆས་ཡར་ལེན་ནས་ནི་ཐིག་ལེ་གསུམ་ཆ་ཚང་སྤྱི་བོ་ཨོཾ་དཀར་པོ། མགྲིན་པ་ཨཱཿ་དམར་པོ། ཐུགས་ཀ་ཧཱུྃ་སྔོན་པོ་ཟེར་གི་དེའི་ཚབ་ཏུ་ཨོཾ་ཨཱཿཧཱུྃ་ཟེར་གི་ཐིག་ལེ་བྱ་ཞུ་ཟེར་གི་དེ་གི་གནས་སུ་བྱིན་བརླབས་ཟེར་དེ་རེད། ད་ནི་དེ་ལྟར་ཡིག་འབྲུ་རྣམས་འོད་ཟེར་འཕྲོས་པས་ཕྱོགས་བཅུའི་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རྡོ་རྗེ་གསུམ་གྱི་ལྷ་དང་འོད་ཟེར་གྱི་རྣམ་པར་བཀོད་རང་གི་གནས་གསུམ་དུ་ཐིམ་པས། སྒོ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་བྱིན་གྱིས་བརླབས་པར་གྱུར་པ་དང་འགྲོ། ད་དེ་བྱས་ད་གནས་གསུམ་བྱིན་རླབས་ཚར་ནས་ལ། དེ་ནས་ད་འཇིགས་བྱེད་འདིར་བྱས་ཙང་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཟེར་ནས་མི་འདུག་དེ་ཕྱག་སྲོལ་ལ་ག་རེ་ཡོད་མཐོང་གི་པའི་ཕྱག་ལེན་ལ་སྦྲགས་མ་རེ་བསྒྲིགས་བཞག་བཞག་ཡོད་རེད། ད་མཚམས་ཁང་ལ་བཞག་ན་འགྲིག་གི་རེད། བཞག་ནས་ཡིན་ནའི་སྦྲགས་མ་རེ་བེད་སྤྱོད་བཏང་ས་དེ་ལ་འདི་ག་དུ་མ་དུ་ཡོད་མ་རེད། འཇིགས་བྱེད་གསང་འདུས་པ་ལ་དང་འཇིགས་བྱེད་གཉིས། འཇིགས་བྱེད་ལ་འདི་བེད་སྤྱོད་བཏང་མ། གསང་འདུས་པ་ལ་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་མ་རེད། བདེ་མཆོག་དེ་ལ་མ་གཏོགས། དེ་གྲྭ་ཚང་གི་མཐོང་རྒྱུ་གི་ཕྱག་ལེན་རེད་ཟེར་དེ་ཞུས་ན་འགྲིག་གི་ཡོད་ཀྱི་རེད། ད་དེ་སྦྲགས་མ་རེ་འདི་ཚུར་ཡིན་ལེན། རང་ཉིད་གྲུབ་པ་དང་དེ་འདུག་བ། རང་གི་སུམ་ཅུ་རྒྱ་ལུགས་དེ། ཡིན་ཁྲིད་མི་གི་སྐུ་ནས་གསུམ་པ་དེ་རེད། རང་ཉིད་གྲུབ་པ་དང་རིག་པ་འཛིན་པ་དང་དམ་ཚིག་ཤེས་པའི་རྣལ་འབྱོར་པ། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་སྐྱེས་བུ་བཀྲ་ཤིས་པ་ཤཱཀྱ་ངེས་ཀྱི་དབང་། རང་ཉིད་གྲུབ་པ་ཐོབ་པ་དང་རིག་པ་འཛིན་པ་དང་། ངས་ཁ་ནས་དེ་རིང་ན་ཅི་སླེབས་འདུག་དཔེ་ཆུ་བ་ངས་འདི་ནས་གྲྭ་ཚང་གི་བྱ་དེ་ནས་ཅིག་ལྟ་ཅིག་ལྟ་དགོས་འདུག་ཟེར། ངས་ཁ་ནས་ནོར་བསྡད་ན་གང་ཞིག་མ་རེད། དེ་ཡང་། རང་ཉིད་གྲུབ་པ་དང་རིག་པ་འཛིན་པ་དང་དམ་ཚིག་ཤེས་པའི་རྣལ་འབྱོར་པ། ད་ག་རང་ཡིན་ཟེར། རང་ཉིད་གྲུབ་པ་དང་རིག་པ་འཛིན་པ་དང་། ང་རང་གི་ཐོས་པ་རྒྱ་འདོད་ཟེར། རང་ཉིད་གྲུབ་པ་ཐོབ་པ་དང་ཟེར། རིག་པ་འཛིན་པ་ཟེར། རང་ཉིད་གྲུབ་པ་དང་། རིག་པ་འཛིན་པ་དང་དམ་ཚིག་ཤེས་པའི་རྣལ་འབྱོར་པ། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་སྐྱེས་བུ་བཀྲ་ཤིས་པ་ཤཱཀྱ་ངེས་བརྗོད་པ། བཅོམ་ལྡན་འོག་ཏུ་ཐོས་པ་དང་མཁའ་འགྲོ་དགའ། ཟེར་སེམས་ཁུར་དེ་ནི་མི་དང་རེ་ཆགས། ད་དེ་ག་དུ་བཅོམ་ལྡན་འོག་ཏུ་ཐོས་པ་དང་མཁའ་འགྲོ་གང་འཛིན་པ་བྱེད་ཟེར་ན་སྦྲགས་མ་རེ་སྦྲགས་སུ་བྱེད། དེ་ནི་བར་ད་སྦྲགས་མ་རེ་བྱེད་ནི་བསྡད་ཡོད་མ་རེད། བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཕར་བཞག་བཞག་ཅི་རེད། ད་དེ་བར་དུ་ལ་དེ་ནི་སྔོན་འགྲོ་གི་ད་བཅའ་གཞུང་དང་སྔོན་འགྲོ་གི་བཟླས་པའི་རིམ་པ་བྱེད་པ་ར། སྔོན་འགྲོ་གི་རིམ་པ་དེ་ཚར་རེད། ད་དངོས་གཞི་འགོ་བཙུགས་ས་དེ་རེད། ད་བདག་བསྐྱེད། བདག་བསྐྱེད་ནང་ལོགས་ལ་ག་རེ་བྱས་ཡོད་རེད་ཟེར་ན། ད་དེ་འོག་ནས་མར་ཅིག་ཟིན་ཟིན་འགྲིག་འདུག་དེ་ཕ་རོལ་དུ་ངས་འདི་ཅིག་ཞུས་ན་འགྲིག་གི་འདུག་དྲན་སོང་། ག་ཟེར་གི་རེད། ང་ཚོ་མཆོད་པ་བྱིན་རླབས་རྒྱག་མཆོད་པ་བྱིན་རླབས་རྒྱག་ཕྱག་རྒྱ་བྱེད་པའི་སྐབས་ཀྱི་ད་ང་ཚོས་ཕྱག་རྒྱ་ཡིག་ཆུང་ཅིག་ཀློག་གི་ཀློག་གི་བྱས་མར་ཅིག་བསྒྲགས་བཞག་ན། ད་དེ་བྱས་ན་ཟེར། ད་དཔེར་ན་ལ། རྡོ་རྗེ་ཕག་མོ་ཁ་ཤས་ཆོས་ཀྱི་གནས་སོ་ཞེས་ཟེར། རྡོ་རྗེ་ཕག་མོ་ཁ་ཤས་ཆོས་ཀྱི་གནས་སོ་ཟེར། བདེ་མཆོག་གི་ད་ནི་མདུན་བསྐྱེད་སྐབས་དེ་ལ་ད་ཅིག་མཆོད་པ་ཅིག་ཡོད་རེད། ད་དེ་ནང་ལ་དཔེར་ན་ཨ་ཀང་ཟེར་དེར་ག་རེ་བྱེད་རེད། རྡོ་རྗེ་ཁུ་ཚུར་ད་འདི་རེད་པ། རྡོ་རྗེ་ཟེར་ན་རྡོ་རྗེ་ཁུ་ཚུར་ཡིན་པ་རེད། རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་རྒྱག་ཟེར་ན་འདི་ཟེར་རྒྱག་དགོས་ར། རྡོ་རྗེ་ཕག་མོ་ཁ་བྱས་ནས་མཆོད་ཡོན་གནས་འབུལ་གྱི་ད་ཨ་ཀོང་འབུལ་ཟེར། ཨ་ཀོང་ཚོ་འདུག་ཞིག་ཕུལ་ཡོད་ར། ཨ་ཀོང་ཟེར་ནས་མཆོད་ཡོན་ཟེར་ན་དཔེར་ན། ད་ལྟ་འདི་སྐབས་དུ་ལ་མཆོད་པ་བྱིན་རླབས་རྒྱག་སྐབས་དུ་ང་ཚོ་འདི་ནི། བདེ་བ་ཁྱད་པར་ཅན་སྐྱེས་པ་ཞེས་ཟེར་ན་ཨོཾ་ཨཱཿཧཱུྃ་ཟེར་གྱི་འདུག་རྡོ་རྗེ་ཕག་མོ་ཁ་ཤས་ཨོཾ་ཨཱཿཧཱུྃ་ཟེར་ནས་འདུག་ཟེར། རྡོ་རྗེ་ཕག་མོ་ཁ་ཤས་མཆོད་ཡོན་འབུལ་བ་ཟེར་ཨཱཿཧཱུྃ་ཟེར། ད་དཔལ་ལྡན་ཟེར་དེ་ལ་ཡང་གཅིག་པ་རེད། གཡོན་པའི་ད་གཡས་པའི་ཁུ་ཚུར་བྱས་ནས་མཐེབ་མཛུབ་ཀྱི་སྣེ་གཉིས་པ་མེ་ཏོག་ཆུ་མེ་ཏོག་སྣེ་གཉིས་པ་ནས་མེ་ཏོག་ཆུ་དང་བཅས་པ་བླངས་ཏེ་ཁ་གྱེན་དུ་བསྟན་ནས་སྤྱི་དབང་དང་བཅས་པའི་ལས་སུ་བཀོད། ད་མཛུབ་མོ་ནས་རིམ་གྱིས་སྤྲུལ་པའི་ཕྱག་རྒྱ་དེ་ནི་ཨ་ཀོང་དེ་རེད། དཔལ་ལྡན་དེ་རེད། དེ་ཟེར་ར། གཡས་པའི་ད་གཡས་གཉིས་ཀ་རྡོ་རྗེ་ཁུ་ཚུར་རེད་ཞེས་རོ། རྡོ་རྗེ་ཁུ་ཚུར་ཞེས་གཡས་པ་དེ་ཁུ་ཚུར་བྱས་ནས་མཐེབ་མཛུབ་སུ་མཐེབ་མོ་དང་མཛུབ་མོ་འདིར་འདི་རེད་བ། མཐེབ་མཛུབ་ཀྱིས། ད་སྣེ་གཉིས་པ་ནི་ད་དེ་ཆུ་ཞིང་འབེབས་པའི་སྐབས་དུ་བྱེད་དགོས་རེད། ད་དེ་སྣེ་གཉིས་པ་དེ་མི་དགོས་བྱས། ཁ་ད་མི་དགེ་དཔལ་ལྡན་གྱི་ཆུ་དེ་ལེན་ནས་ཟེར་བ་རེད། ད་དེ་ཞུས་ན་འགྲིག་གི་འདུག་དཔལ་ལྡན་གྱི་ཆུ་དེ་ལེན་ནས་ཁ་གྱེན་དུ་བསྟན་ནས། ཁ་གྱེན་དུ་ཡར་བསྟན་ཞུ་དཔེར་ན་འདུག་ཟེར་བ། མཐེབ་མཛུབ་མཛུབ་མོ་འདི་གཉིས་ཟེར་བ། རྡོ་རྗེ་ཁུ་ཚུར་གྱིས་མར་ཅིག་ཁ་གྱེན་དུ་བསྟན་ནས་འགྱིང་བ་དང་བཅས་ཟིན་འདུག་ཞེས་ཡར་ཕུལ་ཞུ་ཟེར་བ་རེད། རི་མོ། མཛུབ་མོ་ནས་རིམ་གྱིས་གྲོལ་བའི་ཕྱག་རྒྱ་ཟེར། མཛུབ་མོ་ནས་རིམ་གྱིས་གྲོལ་བའི་ཕྱག་རྒྱ་ཟེར་དཔལ་ལྡན་དེ་རེད་ས་རེད་བ། ད་རྡོ་རྗེ་ཁུ་ཚུར་ཡིན་པ་ཅིག་ཁ་འོག་མ་དེ་བསྟན་ནས་མི་གའི་སྣེ་གཉིས་པ་ནས་ཆུ་དེ་ཡར་ལེན་ནས་ལ། མཛུབ་མོ་ནས་རིམ་གྱིས་ཕྱིར་གྲོལ་ཟེར་ཆུ་དང་ཁ་གྱེན་དུ་ཡར་བསྟན་ཟེར། ཁ་གྱེན་དུ་ཡར་བསྟན་དགོས་ར། ཡར་བསྟན་ནས་མཛུབ་མོ་ནས་རིམ་གྱིས་ཕྱིར་གྲོལ་ཟེར་ཏེ་ཏོ་ཟེར་རེད། དཔལ་ལྡན་ཟེར་དེ་རེད། ཨ་སྒོ་ཟེར་ན་རྡོ་རྗེ་དང་པོ་ཁ་ཕྱེ་ནས་མཆོད་ཡོན་འབུལ་བའི་དེ་བྱེད་རང་། ད་དཔལ་ལྡན་ཟེར་ན་རྡོ་རྗེ་ཁུ་ཚུར་ཁ་སྦུབ་ནས་གཡས་པ་དེ་ལ་ཁ་མ་སྦུབ་ནས་ཁ་གྱེན་དུ་ཡར་བསྟན། སྣེ་གཉིས་པ་ནས་ཆུ་ཡར་བླངས་ནས་དེ་ནས་ཁ་གྱེན་དུ་བསྟན་ནས་མཛུབ་མོ་ནས་རིམ་གྱིས་ཕྱིར་གྲོལ་ཟེར་དཔལ་ལྡན་དེ་རེད། ཨ་སྒོ་དཔལ་ལྡན་རེད་བ། ད་འགལ་ཟླའི་གཅིག་པ་རེད། རྡོ་རྗེ་ཁུ་ཚུར་ཡིན་པ་ལ་དེ་ནས་ཁ་སང་རྡོ་རྗེ་ཁ་ཕྱེ་ན་དཔལ་འགལ་ཟླ་ཟེར། འོ་དཔེར་ན་འོ་རེ་གྲོགས་སུ་ཨ་སྒོ་དཔལ་ལྡན་ད་འགལ་ཟླ་ཟེར་ག་དུས་ལ་ད་གཅིག་པ་རེད། རྡོ་རྗེ་ཁུ་ཚུར་རྡོ་རྗེ་དང་པོ་ཁ་ཕྱེ་ནས་ནི་འདུག་སེ་དྲིལ་བུ་གི་ཕྱག་རྒྱ་ཟེར་འདུག་སེ་གསུངས་ཡོད་རེད་བ། དྲིལ་བུ་གི་ཕྱག་རྒྱ་ཟེར་ད་འགལ་ཟླ་ཟེར་འདུག་སེ་ཨ་སྒོ་དཔལ་ལྡན་ད་དེ་ཕྱི་སུ་དེ་འགལ་ཟླ་དེ་བྱས། ད་དེ་ནས་སྤྲོ་ཆ་ནང་ད་དེ་ཅིག་ཅིག་བཤད་ནས་ད་དེ་ངས་འདི་ནས་མ་ཞུ་ན་འགྲིག་གི་འདུག་ད་ང་ཚོ་ལས་ཡོང་ད། ད་དེ། ད་པུས་པུ་ནི་རེད། པུས་པུ་དེ་རྡོ་རྗེ་ཁུ་ཚུར་ཟེར་འདི་རྡོ་རྗེ་ཁུ་ཚུར་འདི་རེད་བ། རྡོ་རྗེ་ཁུ་ཚུར་གཉིས་ཁ་གྱེན་དུ་བསྟན་ནས། ཁ་གྱེན་དུ་བསྟན་ནས་ལྟོ་བའི་ཕྱག་རྒྱ་ཟེར། ལྟོ་བ་དེ་རེད། པུས་པུ་ཟེར་དེ་རེད། ལྟོ་བའི་ཕྱག་རྒྱ་ཟེར། རྡོ་རྗེ་ཁུ་ཚུར་གཉིས་ཁ་གྱེན་དུ་བསྟན་ནས་ལྟོ་བའི་ཕྱག་རྒྱ་ཟེར་འདུག་སེ་པུས་པུ་ཟེར། པུས་པུ་ཟེར། ད་བསྡུས་པའི་དེ་ལ་གཅིག་པ་རེད། རྡོ་རྗེ་ཁུ་ཚུར་གཉིས་ཁ་ཐུར་དུ་བསྟན་ནས། ཁ་ཐུར་དུ་བསྟན་ནས་པུས་པུ་ཡི་ཕྱག་རྒྱ་ཟེར་ན་ང་ཚོ་པུས་དེ་འདུག་སེ་ནང་ཚུན་ང་ཚོ་བསྡུས་ཀྱི་རེད། འདུག་སེ་བྱེད་ཀྱི་བ་དེ་བཟོ་རེ་བྱེད་ད་ཡོང་བ་རེད། ཁ་ཐུར་དུ་བསྟན་ནས་འདུག་སེ་བསྡུས་པའི་ཟེར་ཚིག་བསྡུས་བསྡུ་དགོས་ར། ང་ཚོ་དྲི་དེ་བསྡུས་པའི་ཟེར་འདུག་སེ་བསྡུ་དགོས་ར། བསྡུས་པའི་ཟེར་བྱས་བྱས། ད་མ་སྨད་དེར་རྡོ་རྗེ་ཁུ་ཚུར་གཉིས་མཐེ་བོང་བཤིག་དེ་སུ་རྡོ་རྗེ་ཁུ་ཚུར་འདི་བྱས། ད་མཐེ་བོང་གཉིས་བཤིག་དེ་འགྲེང་བའི་ཕྱག་རྒྱ། མཐེ་བོང་གཉིས་བཤིག་དེ་འདུག་སེ་བཤིག་བྱ་རྒྱུ་རེད། འགྲེང་བའི་ཕྱག་རྒྱ་ཟེར། ད་ཨ་ལོ་ཀེ་ཨ་ལོ་ཀེ་དང་བསྡུས་པའི་ཟེར་མ་སྨད་ཟེར་དེ་རེད་བ། བྱས་ཙང་ད་བྱ་རྒྱུད་དང་བླ་མེད་གཉིས་ཡང་མི་འདྲ་བ་ཅིག་ལ། བྱ་རྒྱུད་དེ་ལ་མཛུབ་མོ་ག་ས་གུས་མོ་བཅོམ་ནས་དེ་གུས་མོ་གི་ཚིག་སྐེད་པ་བཅག་དགོས་ཟེར། མཛུབ་མོ་གཉིས་མཐེ་བོང་གཉིས་འདུག་སེ་བྱས་ནས་ཨ་ལོ་ཀེ་དེ་འབུལ་དགོས་ར་བྱ་རྒྱུད་ནི། ད་དེ་བླ་མེད་ཡིན་ཚུལ་དུ་དེ་ནི་གཅིག་པ་རེད། རྡོ་རྗེ་ཁུ་ཚུར་གཉིས་མཐེ་བོང་བཤིག་དང་འགྲེང་བའི་ཕྱག་རྒྱ་ཟེར་འདུག་ཟེར། རྡོ་རྗེ་ཁུ་ཚུར་གཉིས་འགྲེང་བའི་ཕྱག་རྒྱ་ཟེར། མ་སྨད་དེ་རེད། ད་ཨ་ལོ་ཀེ་དེ། ད་ཅི་ལ་རྡོ་རྗེ་ཁུ་ཚུར་བཅངས་པའི་ཐལ་མོ་གྲུ་བཞི་པའི་ཕྱག་རྒྱ་ཟེར། འགལ་ཟླ་ཟེར་འདི་ནས་ཡོང་གི་འདུག་ཚིག་གཅིག་དེ་དང་དྲན་མ་ཐག་འདུག་ཟེར། འགལ་ཟླ་དེ་འདུག་ཟེར་རེད། ཨ་ཀོང་པུས་པུ་དེ་ཨ་ལོ་ཀེ་ད། ད་ནེའུ་དེ་དེ་གཅིག་པ་རེད། རྡོ་རྗེ་ཁུ་ཚུར་གཉིས་ཁ་གྱེན་དུ་བསྟན་ནས། རྡོ་རྗེ་ཁུ་ཚུར་གཉིས་ཁ་གྱེན་དུ་བསྟན་ནས་ཐལ་མོ་སྦྱོར་བའི་ཟེར་འདུག་ཟེར། ཕར་སྦྱོར་ཞུ་ཟེར། ནེའུ་དེ་ཞལ་ཟས་འབུལ་བའི་ད་སྲིད་ཉིད་དུ་ད་འདུག་ཟེར་ནས་འདི་སྒྲོག་བྱ་དགོས་རེད། དྲི་དང་ཕྱག་རྒྱ་ཅན་འདི་གི་དྲི་བ་ཟེར་ཞོར་དེ་གི་ད་ཉེས་བཤད་དེ་ཉེས་བཤད་དེ་དེ་རེད་འགྲོ་བ་རེད། ད་དེ་ཡུལ་གུ་ག་རེ་བྱ་མ་འགྲིག་དེ་ནི་མ་ད་དེ་ཉེས་བཤད་དེ་བྱས། ད་དེ་གི་དགེ་འདུན་བཏང་ཡ་དང་དེ་ཚོ་དང་ང་ཆ་ཚང་ས་ཡིན་ནོ། ད་དངོས་གཞི་དངོས་གཞི་ཟེར་གི་རོ། ད་དེ་ཡི་ཚེས་པ་29་རེད། ད་དགུ་གི་ད་དགོང་དག་ཐུན་གྱི་མ་གཏོགས་ཡོད་མ་རེད་བ། དེ་བྱས་དུས་ལ་ད་འདི་ནང་ཟིན་ན་འགྲིག་གི་འདུག་ད་དེ་ད་རུང་སྐོར་ལས་རུང་གི་བསྙེན་པ་བྱ་ཚུལ་རྒྱུད་ལས་རྣམ་སྦྱར་དེ་འདུག་ད་དེ་ཞུ་སྐད་ཉིན་ནི་ང་ཚོ་དེ་བཞིན་དེ་ཚོ་འདེམས་མི་དགོས་པ་བྱས་ཨ་ལས་རེད་རོ། ད་བསྙེན་སྒྲུབ་ཀྱི་རིམ་པ་ཚར་ཡིན་སོང་ཙང་ནང་ས་མི་དགེ་ནི་འགྲོ་བྱ་རུང་འགྲིག་གི་འདུག་བླ་བརྒྱུད་གསོལ་འདེབས་དེ་སྔོན་ལ་བཞག་ཞུ་རོགས། མི་དགེ་སྐད་ཅིག་གྲོང་ཁྱེར་ནི་འགྲོ་ཚར་རེད་བ། ནང་ཆེན་ཞི་ལ་འགྲོ་ཚར་རེད། ད་སྔོན་འགྲོ་ཁྱད་པར་ཞི་ལ་ངོ་སླེབས་ནས། ད་ལྟ་དེ་43་དེ་ཨང་གི་འགྲོ་ར་སོང་། ར་སོང་། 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 རླུང་འཁོར་དེ་བཏང་ཟེར་བ་ར། བྱས་ཙང་རླུང་འཁོར་དེ་ཚིག་གཅིག་གཅིག་གཏོང་ནས། ད་ནི་ཅི་བྱུང་ན་ཨོ་ཟེར་ས། ནི། ད་དེ་བྱས་ཙང་ད་ཆེ་དེ་ལ་བླ་བརྒྱུད་གསོལ་འདེབས་དེ་ཚོ་མ་འདོན་ན་འགྲིག་གི་རེད། དུས་ད་འདས་པའི་ཉིན་མོ་དེ་ལ་དེ་ནི་སྐད་ཅིག་གྲོང་ཁྱེར་བྱས་ཚར་རེད། ད་ནང་མཆོད་ཞི་ལ་རྒྱག་ཚར་རེད། ད་སྔོན་འགྲོ་ཁྱད་པར་དང་གཏོར་མ་ཞི་ལ་དེ་རྒྱག་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་དེའི་འོག་ལ་སྔོན་འགྲོ་ཁྱད་པར་ཞི་ལ་བ་ཅིག་ཡོང་གི་འདུག་ཁྱད་པར་ཞི་ལ་ཅིག་ཡོང་གི་འདུག་དབང་ཧྲིལ་འགྲེལ་ཟེར་ནས་ད་དེ་ཡང་གཅིག་པ་རེད། ད་དེ་བར་དུ་བྱས་ཙང་ཅིག་ཞུས་ན་འགྲིག་གི་འདུག་གཏོར་མ་དེ་བགེགས་གཏོར་གང་ག་བཏང་ཚར་ནས་ལ་ད་མི་གཉིས་ཀྱི་བར་གྱི་རོགས་པ་བྱས་ནས་བགེགས་གཏོར་བཏང་དགོས་ཡོད་ཟེར་ད་ཡང་གལ་སྲིད་དེ་བར་དུ་ཆ་ཚང་ལ་ཕེབས་དགོས་འདུག་ཆ་ཚང་ཕེབས། ཨ་ནི་དེ་ནས་ཡར་ཕེབས་ནས་དེ་ནས་དེ་ནས་ད་དངོས་གཞི་ཁོ་རང་ཁྱད་པར་ཞིག་ལ་ནི་མ་འདོན་འགྲོ་བཞག་རེད་བ་ར། དབང་ཧྲིལ་ཧྲིལ་བོ་འདྲ་བཏང་ན་ཧོམ་པའི་ཟེར་ནས་གཅིག་པ་རེད། ད་རེད་ད། མཚམས་སྡེབ་ཀ་དང་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ད། ད་ཅི་མཚམས་ཀྱི་དམ་ཚིག་ཅི། ད་རྡོར་དྲིལ་དུ་ད་ཞུ། རེད་ད་དེ་མ་ཞུ་ན་ཁྱད་པར་ཅི་མི་འདུག་ད་དེ་ད་མང་འགྲོ་ས་རེད། ད་སྐབས་ལ་ད་ཅི་གཉིད་ཁུག་ཡག་དང་ཅི་ངག་སྨྲ་བ་དང་ད་ཅི་དྲི་ངན་པ་ཤོར་བ་དང་། རེད་ད་དེ་ཅི་མི་ཡོང་། དངོས་གཞི་མིག་མ་ཟིན་པ་ཟེར་ཞུ་ན་འགྲིག་འགྲིག་འདུག་ད་དེ་སྔོན་འགྲོ་ཁྱད་པར་ཞིག་ལ་དེ་བྱས། དབང་ཧྲིལ་ཧྲིལ་བོ་བཏང་ན་འོང་མི་འགྲོ་སོང་སྟོང་པ་ཉིད་དུ་གཏུམ་མོའི་ངང་ནས་ཨ་ལོས་ཞུས་ཐུབ་པ་ཅིག་ད་གཅིག་པ་རེད། དེ་ལ་ཞབས་བཏགས་བྱས་འགྲོ་ག་ར། ཧཱུྃ་ཧཱུྃ་ཞི་བ་ལྷས་ཞུས་པའི་ཕྱག་གཡས་ཕྱག་མཚན་མེ་ཏོག་བདུག་སྤོས་མར་མེ་ཁ་ས་མར་མེ་ཕྱག་མཚན་རོལ་མོ་དང་རང་བཞིན་བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་ལ་ཟེར་ནས་ཡང་གཅིག་པ་རེད། ཨོཾ་ཨཱཿདང་པཱཿལ་གྷནྡྷེ་ཨུཏྤལ་ཨཱ་ལོ་ཀེ་མྱང་འདས་ཤབྡ་ཨཱཿཧཱུྃ་ཟེར་ནས་ད་དེ་ཁྱད་པར་ཞིག་ལ་སྔོན་འགྲོ་གི་ཁྱད་པར་ཞིག་ལ་དེ། ད་དེ་བཞིན་ཡང་འཇུག་དབང་ཧྲིལ་ཧྲིལ་བོ་བཏང་ན་ཧཱུྃ་ཟེར་སྔོན་འགྲོ་གཏོར་མ་ཞིག་ལ་དེ་དང་། དབང་ཧྲིལ་ཧྲིལ་བོ་བཏང་ན་ཧཱུྃ་ཟེར་ད་དེ་ཞིག་སོ། ད་གཏོར་མ་ཞིག་ལ་དེ་ག་ཚོད་ཞུ་བ་དེ་རེད། ནང་ཆེན་ཞིག་ལ་དེ་ནི་ལན་གཅིག་པ་གཅིག་གྱུར་རེད། དབང་ཆེན་མང་པོ་འབའ་ཞིག་འབུལ་བར་བགྱི། ཨོཾ་ཨཱཿཧཱུྃ་ཟེར་བ་དང་འགྲོ། ད་སྔོན་འགྲོ་གི་ཁྱད་པར་དུ་གཏོར་མ་ཞིག་ལ་སྦྱར། ད་སྔོན་འགྲོ་གཏོར་མ་ཕུལ་ཡ་དེ་རེད། ད་རང་གི་ཐུགས་ཀྱི་ད་སྔོན་འགྲོ་གཏོར་མ་ཟེར་ད་ལྟ་འཇིགས་བྱེད་ཀྱི་གཏོར་མ་གི་གཡས་པ་ཤོར་བཞག་དེ་གི་ད་གཏོར་མ་འདི་སྔོན་འགྲོ་ཆེན་པོ་གི་གཏོར་མ་ཟེར་གི་རེད་ཟེར་གི་ཡོད་རེད། ད་དེ་གི་གཏོར་མ་ཕུལ་ས་ཅིག་ད་གཏོར་མ་དམིགས་ཡ་དེ་རེད་ད། དེ་རེད། ད་རང་གི་ཐུགས་ཀྱི་ཧཱུྃ་མ་འདི་ཡང་འགྲོ། ཕྱོགས་བཅུ་15་འཁོར་དང་བཅས་པ་ཀུན་ནས་ཕྱོགས་མཚམས་རྣམས་སུ་ཁྱབ་པ་ཀུན། གཡས་རིན་ཆེན་ཞལ་གྱི་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པའི་སྐུ་བཞེངས་པའི་མགྲོན་རྣམས་ཀྱིས་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་གོས་ཀྱི་སྦུ་གུ་ཅན་རྣམས་སུ་ཇི་ལྟར་ཟེར། ཁ་ཤས་དེ་རིང་སང་ཉིན་ལ་དེ་འདྲའི་བྱེད་མཁན་མང་པོ་འདུག་རང་གི་ཐུགས་ཀྱི་ཧཱུྃ་ཧཱུྃ་ངེས་མེད་དགེ་རྩའི་ཟེར་འདུག་ཟེར་བྱེད་དེ་གལ་ཆེ་ནི་ད་དེ་ཡོད་མ་རེད། མི་རྒྱུ་ཤ་སྟག་དེ་ཆུ་མི་བྱེད་ཀྱི་ཡོད་མ་རེད། གྲྭ་ཚང་གི་ད་ལྟ་དེ་ད་ལྟ་རྩ་སྔགས་གཤིན་རྗེ་རྒྱལ་པོའི་ཆོས་ཟེར་ཡ་ཡོད་དུ་རྩ་སྔགས་གཤིན་རྗེ་རྒྱལ་པོའི་བྱིན་གྱིས་བརླབས་ཟེར་ད་དེ་འདྲའི་ཅིག་ཡོད་རེད། ད་ཡི་གེ་ད་བྱུང་དེ་ངས་ད་ཁ་ཐུག་དྲན་གྱི་མི་འདུག་མ་གཏོགས་དུ་ཤ་སྟག་བྱེད་ཡ་རེད། རྒྱུད་པ་ད་ཡི་གེ་རྒྱུད་སྟོད་ན་ཟེར་ནི་རང་གི་ཐུགས་ཀྱི་ཧཱུྃ་ངེས་མེད་དགེ་རྩའི་ཟེར་དེ་ཤ་སྟག་བྱེད་ཀྱི་ཡོད་ས་རེད། ང་ཚོ་གི་དེ་ལ་བྱས་ཙང་རྩ་སྔགས་གཤིན་རྗེ་རྒྱལ་པོའི་བྱིན་གྱིས་བརླབས་ཟེར་དུ་རྩ་སྔགས་གཤིན་རྗེ་རྒྱལ་པོའི་ཆོས་ཟེར་ཡ་གཉིས་ཀྱི་དེ་འདྲའི་ཅིག་མགོ་ནས་ཨ་འདི་ཅིག་ཡོང་གི་ཡོད་ས་རེད། གྲྭ་ཚང་སྨད་དང་སྟོད་གཉིས་ཁྱད་པར་ཆེ། གྲྭ་ཚང་རྒྱུད་སྨད་གྲྭ་ཚང་སྨད་ཀྱི་ད་ལྟ་ཤ་སྟག་དེ་དེ་ལ་ཨོཾ་ཡ་མ་རཱ་ཛ་ཟེར་གཞན་ནས་འདུག་སེ་ཤ་སྟག་དེ་བྱེད་ཀྱི་ཡོད་རེད། ད་ཕྱི་ལོགས་ལ་རྒན་ཚོ་ཕལ་ཆེར་དོ་སྣང་ཡོང་གི་རེད། རང་གི་ཐུགས་ཀྱི་ཧཱུྃ་ཧཱུྃ་ངེས་མེད་དགེ་རྩའི་ཆོས་ཀྱི་ལོ་མ་ཚོ་ཟེར་ནས་མ་འདོན་ཁ་ཐུག་ནས་འདུག་སེ་བྱས་ནས་ཤ་སྟག་བྱས་དེ་གས་དེ་འདྲའི་ཡོང་གི་རེད། དེ་ནི་གྲྭ་ཚང་ལུགས་འདི་དགོས་མ་རེད། ད་དེ་ཤ་སྟག་ག་བ་ནས་འགོ་ཚུགས་པ་རེད་ཟེར་ན། ཨོཾ་ཡ་མ་རཱ་ཛ་ཟེར་ནས་འདི་བྱས་ནས་ཨོཾ་ཡ་མ་རཱ་ཛ་སཏྭ་མེ་ཡ་ཟེར་ནས་ཤ་སྟག་བྱེད་འདུག་བྱས་པ། ད་གཏོར་མ་ཕུལ་གྱི་ཡོད་རེད་བ། འདུག་སེ་ངས་ཨོཾ་ཡ་མ་རཱ་ཛ་སཏྭ་མེ་ཡ་ཟེར་འདུག་སེ་ཕར་བཏགས། ཨོཾ་ཡ་མ་རཱ་ཛ་སཏྭ་མེ་ཡ་ཡ་མེ་ཏོ་ར་ན་ཡོན་ད་ཡ་ཡ་ད་ཡོན་ད་ར་ཡ་ཡ་ཆ་ཡ་ཙ་ན་ར་མ་ཡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཟེར་དེ་བྱས། རྩ་སྔགས་ལན་གཅིག་བྱས་གཏོར་མ་ཕུལ། ད་ཨོཾ་བཛྲ་རཏྣ་ཟེར་ནས་གཅིག་པ་རང་ཨོཾ་བཛྲ་རཏྣ་ཁོ་ཨོཾ་བཛྲ་རཏྣ་ཡ་པ་ཏ་ར་ཙ་ར་ཡ་མི་གེ་ཙ་ར་ཡ་ཏ་པ་ཝ་ན་ག་ན་ཀ་ནྡ་ཅ་ན་ཨོཾ་པཉྩ་མ་ནོ་བྷེ་ཨི་ཏ་ར་ཏིང་ག་ཡ་ཨོཾ་ཨེ་ཧྲི་ཨ་ཏྲོ་ཨོ་ཅི་ཏྲི་གོ་ཏ་ཡ་ན་ཨོཾ་བ་ཡོ་བེ་སྭ་བྷཱུ་དྷི་བེ་ཟེར་ནས་ཚར་གཅིག་བྱས། ད་ཡང་བསྐྱར་ཨོཾ་བཛྲ་རཏྣ་ཡ་པ་ཏ་ལ་ཙ་ར་ཡ་ཟེར་ནས་མ་འགྲོ་གོ། ཨོཾ་བཛྲ་རཏྣ་ཡ་པ་ཏ་ལ་ཙ་ར་ཡ་མི་གེ་ཙ་ར་ཡ་ཏ་པ་ཝ་ན་ཆ་ཚང་ཤ་ཆ་བྱས་ཁ་ཐུག་དེ་ལ་ཧ་ཅང་ཞིབ་པོ་ཅིག་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། དངོས་དེ་པོ་མངོན་གསལ་དོད་པོ་མ་ཡིན་པ། ཧ་ཅང་ཏོག་ཙམ་ཞིག་ཡང་ཏོག་ཙམ་ལྷོད་ལྷོད་ར་ཟེར་ག་རུང་ཏོག་ཙམ་ཞིག་མངོན་གསལ་དོད་པོ་ཞེ་དྲག་མེད་དེ་གལ་ཏེ་རེད་ན་བྱས། དགེ་བཅུ་རྒྱ་གར་ཨ་ཡོད་མི་ཡོད་ཟེར་དུ་དོ་རང་ལ་བྱས་ན་འགྲོ་དགོས་ཡོད་ས་རེད། དེ་བྱས་ཡང་ཞེ་པོ་སྤྲོས་པ་སྤྲོས་ཆེ་དྲགས་ནས་འདུག་སེ་བྱས་ནས་པུས་མོ་གཉིས་ཕྱིར་བསྡད་བསྡད་ཡ་དང་དེ་འདྲའི་ཆོག་གི་མེད། རྒྱུད་པ་གྲྭ་ཚང་རྒྱུད་ཕྲན་གྱི་ནང་ལ་ལག་པ་སྦྱར་ནས་དེ་གི་ཚད་ཅིག་མ་གཏོགས་ཕར་ཚུར་འདིར་བྱེད་ཆོག་གི་མེད་པ་རེད། ད་དེ་བྱེད་ས་དེ་ཤ་ཆ་བྱེད་ས་དེ་སྙིང་གའི་ཐད་ཟེར་ག་རུང་སྙིང་གའི་ཐད་ལ་བྱེད་བསྡད་ཅིག་མ་གཏོགས་ཡང་ཕར་ཚུར་ཚུར་དེ་འདྲའི་ཆོག་གི་མེད་ཡིན་ས་རེད། འདི་གྲྭ་ཚང་གི་ལུགས་རེད། ད་ལྟའི་ཤུལ་ནས། དེ་བྱས་ཙང་བཛྲ་རཏྣ་ཚར་གསུམ་རྩ་སྔགས་དེ་ལ་ཚར་གཅིག་བཛྲ་རཏྣ་ཚར་གསུམ་དུ་སྭ་བྷཱུ་དྷི་བེ་ཟེར་ཚར་གསུམ་བྱས། ད་འདི་ལ་གྲྭ་ཚང་མ་གཏོགས་ཕལ་ཆེར་འདི་བྱེད་ཀྱི་ཡོད་ས་མ་རེད། ག་ས། ད་ཆེ་མི་འདུག་ཨོཾ་དྷར་ཤ་ནྡེ་ད་དེ་ནི་སྭ་བྷཱུ་དྷི་བེ་ཚར་གསུམ་གྱི་སྟེང་གཏོར་མ་དེ་ཕུལ། དེ་ནས་ཨོཾ་དྷར་ཤ་ནྡེ་ཡ་ལོ་ཀ་པཱ་ལ་སརྦ་པ་རི་ཨོཾ་དྷར་ཤ་ནྡེ་ཡ་ལོ་ཀ་པཱ་ལ་སརྦ་པ་རི་ཝཱ་ར་ཨཱ་གམ་པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ་ཟེར་བྱེད་པ་དེ། ད་ཕུལ་སྐབས་དེ་ལ་ཤེས་བྱེད་པ་དེ་ཕུལ་གྱི་རུ་གཅིག་པ་རུ་ཨོཾ་དྷར་ཤ་ནྡེ་ཟེར་ངེད་ལ་ཕར་སྤྲོད་དགོས་ཟེར་ཡིན་པ་ཟེར་དགོས་དེ་འདུག་ཕར་དང་ཨོཾ་དྷར་ཤ་ནྡེ་ཡ་ལོ་ཀ་པཱ་ལ་སརྦ་པ་རི་ཝཱ་ར་ཨཱ་གམ་པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ་ཟེར་ཚིག་ད་ཡ་བྱས། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་པཱ་ནྡྷེ་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར་གྱི་ཚིག་དེ། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་གནྡྷེ་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ནི་སྤོས་འབུལ་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་བདུག་སྤོས་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་ལོ་ཀེ་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ནེའུ་ལྡེ་ཏྲ་ཏེ་ཙཾ་སྭཱ་ཧཱ། ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཤབྡ་ཏྲ་ཏེ་ཙཾ་སྭཱ་ཧཱ་ཟེར། དེའི་རྗེས་དུ་ནི་ཨོཾ་དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ནོ་ཅེ་དེ་བརྗོད་པས། དཱ་ས་ནྡྷེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨོཾ་ཨཱཿཧཱུྃ་ཟེར། བཅོམ་ལྡན་རྗེ་བཙུན་འཇམ་དབྱངས་ཞལ་ལུ་དེ་ཚོ་ནི་དྲིལ་བུ་གསིལ་དེ་ཡ་རེད། བཅོམ་ལྡན་རྗེ་བཙུན་འཇམ་དབྱངས་ཞལ་ལུ་དུ་དེ་ལྟར་བསྟན་པ་གསང་བ་ཞེས་བྱ་བ་ལས་ཀྱི་གཤིན་རྗེ་དམར་མོ་མཁའ་འགྲོ་མ་སྒྱུ་མ་རུ་རུ་ཅན་གྱི་བཀའ་ཉན། ཕྱི་ནང་བཅུད་རྣམས་དམ་ཅན་མ་ལུས་ལ། བདག་གིས་དགེ་བའི་སེམས་ཅན་ལུས་པོ་ཆེ། སྐྱོ་ཀུན་ཏུ་སྤྱོད་པ་རྣམས་ཀྱང་། བདག་གིས་དགེ་བའི་བྱ་བ་རྣམས་དང་ཞིང་། དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛད། ཅེས་པ་རེད། ད་དེ་སྐབས་སུ་སྔོན་འགྲོ་གི་གཏོར་མ་གཅིག་ཕུལ་ཚར། སྔོན་འགྲོ་གི་གཏོར་མ་དེ་རེད། ཕུལ་ཏེ་བྱས། ད་བདག་བསྐྱེད་ཁྱད་པར་བྱིན་གྱིས་བརླབས་པ་དེ། ད་བདག་བསྐྱེད་ཁྱད་པར་བྱིན་རླབས་དེ་ནི་མིང་གཅིག་པ་རེད། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་དྷ་ར་ཧཱུྃ་དེ་ཚོ་ཅེས་སོ། ཧཱུྃ་ཧཱུྃ་ཧཱུྃ་ཞི་བ་ལྷ་ཞེས། ད་ཀླུ་མོ་ཤེལ་ལྷུན་པོ་དྲུག་གི་ཞལ་དུ་ཟག་པ་མེད་བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་ཟེར་ཡང་ཤ་སྟག་བྱས་རེད་ཟེར། བདེ་བ་ཁྱད་པར་ཅན་སྐྱེད་པར་བྱེད་ལ་ཨོཾ་ཨཱཿགཾ་པཱནྡྷེ་གནྡྷེ་ཨུཏྤལ་དུརྦྷི་ཨ་ལོ་ཀེ་ནེའུ་ལྡེ་ཤབྡ་ཨཱཿཧཱུྃ་ཟེར་བྱེད་རོ། ད་དེ་བདག་བསྐྱེད་ཁྱད་པར་བྱིན་རླབས་དེ་ཚར། བདག་བསྐྱེད་ཁྱད་པར་བྱིན་རླབས་དེ་ཚར་ནས་ནི་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཅི་བྱ་བཞག་འགྲིག་གི་རེད། ད་ལྟ་29། ད་འདས་པའི་ཉིན་མོ་དེ་ལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་སྐྱབས་འགྲོ་དེ་དང་དེ་ཅིག་གང་ག་བཞག་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་བཞག་ཡིག་བརྒྱ་དེ་བ་བཞག་ཡག་ཅིག་རེད། ད་དེ་བཞག་ནས་ལ་ད་མི་གི་དེ་ནི་མ་ལ།